ཨ་ཡི་དགའ་དགའ་ལྷ་མཚོ། ཨོ། ཨོ་སྐད་ཆ་ཅི་དྲིས་ཤིག་ན་བདེན་པ་ཤོད་མི་ཐུབ་ཆུ་འཐུང་གི་ཐུག་རོགས་གོ་གོ་མ་ཡོང་། 哦呀哦呀哦呀！但是我这个不参与了，不然要封号。 哦， 没事没事， 狗蛋讲就可以了，说实话就可以了。 ཁོ་ངོ་རྒྱ་སྐད་གོ་ལེ་མིན། ཁྱོད་བོད་སྐད་རྒྱོབ་མི་ཁྱོད་རྒྱ་སྐད་རྒྱོབ་ངས་ཁྱོད་པའི་ཧྥ་ཡིན་བཟོ་རོགས་ཟེར་ཁྱ་ཉིན། ཨོ་ཡ་ཨོ་ཡ་ད་དེ་ཡང་དེ་ཡ་ཆ། ང་ཧྥ་ཡིན་བཟོ་མི་ཆོག་ཁྱོད་ཧྥ་ཡིན་བཟོ་མི་གི་གི་ལོག་རེད། ཨོ་ཡ་དེ་ནི། 谢谢蚂蚁星的，不用上，不用上。 ཁ་སང་ཅི་སྐད་འདི་རེད། ལྟོ་དྲི་མེད་ཟིག་གྲང་མོར་གི་གཉིད་ནང་སྐད་ཆ་ཨ་ན་དྲི་དེ་དེ་སེ་འཇོང་དེ་དེ་པའི་དོན་མི་དེ་ཅི་བྱེད་མི་བྱེད་དེ་རེད། ག་ས་བདག་དོན་འདི་སྐད་རེད། འགྲོ་ལ་འདི་ལོ་ཤི་ལ་རིང་སུ་བདག་གོང་གྲོགས་པ་དེ་ཉང་འགའ་རྩེ་ཆེན། ཡ་ཨ་ཡེ་ལྷ་མཚོ། ཀ་ར་ཀ་ར་ཀ་ར། 这个人真的是。 གཉིས་རེ་སོང་ནས་ས་བྲིས་ནི་ཡ་ཚོ་རེ་རེད་ལེ། ཁྱོད་ཀྱི་དུ་ནུ་ཕ་ལྟ་དུས་གོང་ཁྲོ་པ་དེ་ལ་བུ་རྫི་པོ་འདྲ་བདག་དྲིན་དང་སོ་ཨམ་ཆི་ཆི་མི་ད་འདྲ་དྲིན་རོགས། ང་ཁོ་རྫི་པོ་དང་གོང་ཁྲོ་པ་དེ། པི་ཙེ་ཁལ་པི་ཙེ་ཁལ་ཨ། རྫི་པོ་ད། ཡ་མོ་མ་ཤོ་ཡ་མོ་མ་ཤོ། 我真的真的真的。 ག་ན་འདྲ་ལྟ་ས་རྫས་ཆེའོ། ད་གཟི་ཡིན་ན་འདྲ་ཤི་ཀ་ཡིན་ན་འདྲ་ད་ཁྱེད་རང་ཤི་ཐུབ་ལ། འོ་ན་གི་བུ་རིན་ཅན་གོ་མེན་ཡ་དུས་པ་དུས་ལང་ཚོ། ཅན་གོ་ཙི་ཅན་གོ། དཀར་མཛེས་ཆུ་ཉན་དཀར་མཛེས་ཅན་གོ། ཙི་ཙི་ཙི། ཨོ་ཡ། དེ་ནི་ག་ར། གོང་ཁྲོ་པ་དེ་རེད་ལེ། ཨོ་གོ་ཁོ་རེ། སྐད་ཆ་ཤིན་ཏུ་ཆོག་ལ་གོ་འདྲ། གོ་འདྲ། ཨོ་ཛོལ་མི་ཛོལ་མི། ལྷ་མཚོ་གི་གོང་ཁྲོ་པ་དེ་ལ་ཆ་ཤིན་ཏུ་ཤི་མ་ད་ལེ། ང་ཁོས་ཁོས་ཅི་ཟེར་གྱིས་ཟེར་ལ། ཡོ་ཡོ་མ་ལོང་གང་དུ་ཚེ་རིང་འགྲོ་གི་མ་ཡོང་ཡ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 ། གོང་ཁྲོ་པ་དེ་རེད་ལེ། ཁྱེད་གཉིས་རྩ་མཐོ་མྱོང་གི་ད་ལ་གཟུགས་པོ་ཚོ་ཕང་ཕང་འདྲ་རེད་ད་སི་ཕ་ཤ་ཞིམ་པོ་འདྲ་རེད་ད། 微胖人个微胖，中一下。 ཚེ་ཅག་རྒྱལ་གྱི་微胖这个男人最好的标准人。 ཨ་ར་ཡ། བོད་ཉི་མ་微胖这个གོ་བ་མ་ཚ་ལན་མ་ཚ་རྒྱལ་ཁོ་རྒྱུ་རེད། ད་ཡ་ཁོ་ལ་སེམས་ཚ་འུ་ཅུ་ཅུ་ཚོ་ལས་དངོས་གནས་དྲང་གནས་རེད། ང་ཚེ་དུ་མི་ཟ། ལྷ་མཚོ་ང་གཉིས་ད་ངོ་ཆུ་ཐོས་ང་微胖རེད་གི་འདུག་ཅི་རེད་གི་ཆུ་ལྟོས་ཨ། 那个时候是一年前啊，一年前的时候，去年的时候才见的，那个时候有点微胖。 དེ་དུས་སུ་དགུན་ཁ་རེད་ཧྲི་གཏོང་ཐད་དུ་མ། 啊，对。 དེ་དོ་མོ་དེ་ཡི་ད་ལྟ་དོ་ཀུན་ཐུག་པོ་གོང་དུ་རེད་ལེ། མ་རེད་ཨ། དུས་ཚོད་དགུན་ཁ་ཅི་མ་དབྱར་ཁ་རེད། དབྱར་ཁ་རེད་དེ། 都忘记了，好像反正是去年。 དེ་འདི་ཙ་དེ་འདི་ཙ། ཨོ་ད་ཏོ་རི་ཐོ་སོང་གྲི་ཚ་དེ་གཉིས་གྲི་ཚ་ཐོ། གཉིས་རེད་གཉིས། གཉིས་གྲི་ཚ། གཉིས་ཨོ། ཨོ་ཡ་དེ་ནི་ཆེས་མཇུག་མཐའ་དེ། མཇུག་མཐའ་དེ་དེ་ནི་ཁོ་ཐད་གཏོང་ནང་ནས་ཡག་ཞིག་ད་སུ། མི་དངོས་པོ་ར་ཡོང་དུ་ཡག་ཞིག་ད། སྙིང་པོ་རེ་རེ་ཤེས་མོ་ཆེ་ད་ལེ། ཆེ་སོག་པོ་རེ་རེ་ཤེས་མོ་ཆེ་ད་ཟེར་ལེ། ངས་མི་རེ་འདི་སེ་ཆེ་ད་སེ། ཁྱོད་ཚོ་མོ་གྲ་མ་མ་རེད་དེ་ནས་ཨ་ཡེ། 我那本人的话更帅一点啊，咱这个。 哦，是这样说嘛。ཨོ་ཡ། ཡ་ད་ང་དྲི་ཚ། ད་ལས་སུ་རོ། དཔལ་སྒྲོན། ཡ་དཔལ་སྒྲོན་ཅི་ཡ་གི་ཤོག་རྒན། ང་ཆུ་འཐུང་རྒྱུ་རྒྱ་ཞོག་གོ། ཁ་དྲོ། ཆུ་འཐུང་རྒྱུ་ཞོག་གོ་རེད། རྒྱ་མ་ཚོ་མ་སྐད་རྒྱ་པའི་སྐད་རྒྱ་བཤད་རེད། ང་རྒྱ་རྒྱ་རྒྱ། ཁྱོད་ང་ཚོ་མནའ་མ་འོང་མི་སོང་ལ་རེད། མནའ་མ་འོང་སོང་ང་ཆུ་འཐུང་རྒྱུ་ཟེར་གོ་གི། ཆུ་ཁྱོད་གི་ས་གྲོང་། ང་ཆུ་འཐུང་རྒྱུ་ངས་ཆུ་ག་ཚོད་འཐུང་ཟེར་འཐུང་མ་འཐུང་། ངས་ཆུ་ག་ཚོད་འཐུང་མ་ཅི་ཟེར་གོ་རེད། ཆུ་འཐུང་ཆོག་ཆུ་འཐུང་ཆོག་ཡ་ཟེར་ཡ། དཔལ་སྒྲོན་ཅི་ཟེར། ངས་ཆུ་འཐུང་ངས་ཆུ་ག་ཚོད་འཐུང་གི་འཐུང་རྒྱུ་མ། རྒན་འཇོན་ཡོད་ཀི་ཟེར་རེད་ཀི་ཟེར་རེད་ང་ཆུ་ཆུ་ཆུ། འཇོན་ཡོད་འདི་གི་བོད་ཉི་མ་ལོ་ཚོ་འཇོན་ཆོག་ཆགས་པ་རང་གོ་ཤེས། དཔལ་སྒྲོན་ཅི་བྱེད་ཤེས་ས་མི་འགའ་འཇོན་ཡོད་འདི་གི། དེ་ངས་ལས་མ་གི་འཇོན་ན་འཇོན་ཡོད་དཔལ་སྒྲོན་ཉིད་ཅི་གང་ཞིག་ཡོད་རེད་ད། ཆུ་འཐུང་ཆོག་ར་གི། ཆོག་ག་ཨོ། ཆོག་རེད་ལ་གོ་ཁྲོ་པ་དེ་ཆོག་མི་ཤེས་ལ་ཁྱོད་ཁྱོད་རྒྱུ་ཆེ་ས་འགི་ད། ད་དེ་ནས་སྐད་ཆ་མ་བཤད་ན་ཆུ་འཐུང་རྒྱུ་ཟེར་དེ་དེ། ད་དེ་ཟེར་དེ། མི་ཤེས་ལ་ད་ཅི་འདྲ་གི་ས་ཁྱེད་གཉིས་གྲོས་བྱེད། ང་རྒན་རྒན་ཤ་ཁ་དྲོ། ཡ་ཡ་ཟུ་ཡ། ད་ཆུ་གང་འཐུང་ཡ། མོ་ཧོང་ཀྲ་མོ། གྲང་མོ་འཐུང་རེད་ཚ་གི་འཐུང་རེད་གྲང་མོ་འཐུང་རེད། ད་དེ་ཆོ་ཆེ་ཤེས་ན་དེ་འཐུང་། ང་ཚོང་ཁང་འདི་ང་ཁྱོད་ཀྱི་ལན་རོགས་གོ་མི་ཚོ། ཁོར་འཇོན་ཡོང་། འདི་སུ་ཁྲིད་ཟེར། ཤི་མ་ཐི་སོག་ཁྲིད་གོ། འདི་ཁམས་པ་ཀོ་ཉག་གི་ཕ་ཡོ་ཉི་དེ་སི་པན་ཨ་ཚ་ཚ་དེ་གོང་རྒྱུ་ལྟ་རེ་རེད། སི་པན་ཨ་ཚ་ཚ་དེ་ལས་བཟོ་མི་ཡིན་མི་ཤེས། རྡོ་གོ་རྒན་འཇོན་ཁ་ཉག་ཐོ་ཁ་རྒྱ་རེ་བྱེད། ཨོ་ཡ་ཁྱེད་ཚོ་ཁྱེད་ཚོ། ང་གོ་བ་དེ་ཤོག་ལ་འགྲོ་གོ། ད་ཕན་ད་ཡོད་ཤེས་ཆུ་འཐུང་། ད་ཆུ་འཐུང་ར་ཆུ་ཕན་ད་བྱེད་གི་རེད། བྱེད་གི་རེད་མི་ཚེ་དེ་ཆུ་ག་ས་ག་ཚང་འགྲོ་ཤེས་ན། ཧུ་ཞིག་ག་ས་ག་ཤེས་ན། དུམ་བུ་བྱས་འགྲོ། ཨོ་ཡ་ད་རེད། ཁ་ཡི་གོང་མཇུག་གི་ཡེ་མ་བུ་ད་རྣམ་པ་སི་པན་ཨ་ཚ་ཚ་ཉོ་དགོས་ནི་མོ་ལ་འབྲེལ་བ་བཟོ་དགོས་རེད་ཆུ་འཐུང་དེ་འཐུང་དགོས། སི་པན་ཨ་ཚ་ཚ་སློབ་མ། དོ་དགོང་ཆུ་རོ་འཐུང་དགོས་ཟེར་རེད་དེ་སི་པན་ཟ་ཆེ། མི་ཚེ་ཚོ་མི་ཚེ་མི་ཚེ། ཉི་མ་ལ་ཚོ་ནང་མོ་ཧྲི་མི་ཡོད་ས་གི་ཁ་རེད། ཁ་ཤས་རྒྱ་གོ་སི་པན་ཁ་གོ་རུ་རྡོ་ཆུ་ཁ་གོ་རུ་ད་ལོ་དེ། ཡ་ད་ཁྱོད་རེད་རྒན། ཡ་ཆོག་ཡ་ད་བསྟན་ཅི་ཡོད། ད་སུ་ཡོད། རྒན་འཇམ་དབྱངས་ཁྱོད་ད་གཞན་པ་ཞིག་ངས་ཁྱེད་ཀྱི་ཁྱོད་ཉེ་རིང་ཡོད་ཀྱི་ཡིན་པ། ད་སུ་ཡོད། ད་སུ་ཡོད། ད་ཁོང་ཁྲོ་པ་དེ། ཁོང་ཁྲོ་པ་དེ། ཧྥང་ད་ཤི་ཧྥང་ད་ཤི་ཁམས་པ་ཀོ་ཉག་ཡོད་ཧྥང་ད་ཤི། ཡིན་དེ། ཉི་མ་གི་ཁམས་ཀྱི་བོད་ཉི་མ་ལོ་ཚོ་ཁྱུག་ཨ་ན་ཚོ་ཁྱུག་ཁམས་པ་ཀོ་ཉག་ཨ་ཁ་ཁ། ཚ་སི་ལེ་ཕི་འདི་ན། བོད་ཉི་མ་ལོ་ཚོ། ཚ་སི་ལེ་ཁུར་འཇོན་ཡོང་། ད་ཁྲེ་ཆེ་གི་འགི་ཙེ་དེ་ཆེ་ཅི་དུ་དུ་རེད་དེ་དེ་ཙམ་གི། བོད་ཉི་མ་ལོ་ཚོ། ཐ་མ་དེ་དུ་ཁུར་གི་ཁ་དྲོ་བཀྲ་ཤིས། ཤི་རེ་ཤི་དྲ་དྲ་མོ་དྲ་སུ་ཚང་ཡིན་དྲའོ། ཆེ་གི་ས་འུ་དྲ། ཤི་དྲ་དྲ་མོ་དེ་སུ་ཚ་རེད། སུ་ཚང་ཡིན་དྲའོ། དཔེ་དོན་ཁྲི་ཐོན་འོག་ཡིན་ན་མི་ཤེས། མ་མ། འོན་ཏེ་ད་རུང་རྫོགས་དང་། ཅི་ཐོན་མ་ཅི་ཐོན་མ་སྐད་ཆ་སྐྱོ་ཨར། ཨོ་ཡ། མ་དར་ཉི་མ་མང་དུ་མེད། ཉི་མ་གདེང་ཚོད་ཐོག་ད་ཁྲེ་ཆེ་ཐི། མ་མ། ཐི། ཐི་མ་ཐི། ཆེ་ཆེ་ཆེ་ཐི། ད་ཁྲེ་སི་ཆེ་ཐི། ཆུ་ཁ་བཟོ་མ་མི་ཚེ་ངས་བོད་ཉི་མ་ལ་ཚོ་ཁྱོད་ཀྱི་སྒང་གཏོགས་མི་ལ་མི་ཚེ། ཆུ་ཁ་བདེན་ཅན་བཟོ་མེད་ཟ་འདྲེ་ཟེར་ཅི་ཟེར་ནེམ་ལ། ཟ་འདྲེ་ཆེད་དུ་ཨོ་ཁ་ཨ་བྷའི་སི་ནི་མ་ཨ་བྷའི་སི་ན་ཨ་བྷའི་སི་ནི་ཡོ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 ། ད་ཟ་འདྲེ་ཆེད་དུ་ཁྱོད་ཤེས་ས་ཡོད་མ་འགྲོ་ནི་ངས་ཁྱོད་རེ་རྩ། ཨོ་ཡ། ཁྱེད་རེ་འདྲི་ཞིག་ཚུལ་ཅི་ཡ། ཨ་འདི་ཚུལ་ཅི་འདུག་མ་མོ་ཡིན་ན་འདྲེ་ཁྱོད། རྫུས་རྫུས་རྫུས། བོད་ཉི་མ་ལ་རྫུས། མ་མོ་ལ་རྫུས། ལོ་ངོ་མ་གོ་ཅི་ཟེར། ཅི་ཡང་ངོ་མ་གོ། དེ་ངས་བདུད་མོ་གཙང་བ་དེ་འདོན་ས་དང་སེ་འདྲ་འདྲ་འདྲ་ཅི་འདོན། ཅི་ཐ་ཅི་ཅི་ཡོད་ཅེས་ཆེ་འགྲོ་རེད་མ་ཚད་གོང་ཚུན་ཅི་འབོད་དེར་མ། འོ་ན་ན་ན་འཇལ་བཞིན་ད། ས་ནོ་མ་ན་པ་ཆིང་ད་ཙི། ཟོག་པ་ཡོད་ལེ་ཟོག་པ། ས་ནོ་མ་ན་པ་ཆིང་ད་ཙི། དེ་ཅི་ནས་ཟ་དགོས་ད། ཏན་ག་ལི་ཟ་གི། ས་ནོ་མ་ན་པ་ཆིང་ག་དེ་ནི་བ་ལ། དེ་ནི་བ་ལ། འབྲོག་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 ད་ཁྲེ་ཁྱེད་ཚོ་དེ་ཚོ་ལེར་ད་ཧ་གོ་ཐི། ད་ངུ་ནི་གོ་ཐི། ཟ་ཁྲེ་ཁྱེད་དེ་འདོང་། ཉི་མ་དྲི་ལྡན་དེ་དག་ཁྱེད་ཀྱིས་ཤེས་ཐི། ཁྱེད་མ་ཐེག་གི། ཁྱེད་ཀྱིས་ཤེས་དེ་སེང་། ཁྱེད་ཀྱིས་ན་ན་ན་ཤེས་འདི། དེ་ནང་ཡིན་ན་ཁྱེད་ཀྱིས་སྐྱོན་ཆ་ཞིག་ཁྱེད་ཀྱིས་མ་ཚད་མེད་ཅི་རེད་འདིར། ཡིད་བདེ་ཆེ་ཧ་གོ་མ་ཐེག་གི་ད། དེ་ཅི་འདྲ་ཞིག་གོ་ལ་ལྟོས་ན། མོ། དེ་གི་བདེ་ལེགས་མཛོད་གོ་དེ་དེ་ཁོ་ཆེ་ས་དེ་གི་བདེ་ལེགས་འདྲ་དེ་འདྲ་ཟེར་འདྲ། ཨོ། ཨོ། ད་དེ་ཚོ་ཟེར་རེད། དེ་དེ་གི་བདེ་ལེགས་ནང་ཡིན་ན་ཡོད་ཟེར་ཟེར་རེད། ཡ་དེ་དེ། དེ་ཉི་མ་མ་དེ་ཚོ་མི་ཡི་ཐོ་ལང་ཚོ་རེད། ད་ཉི་མ་བདེན་ཚིག་རྒྱག་རེད་གཉིས་སྒྲིག་བྱེད་དུ་ཟེར་རེད། ཨོ་མ་ཐེ་མ་ཐེ། ཡ་ཡ་ཡ། ད་གར་ཀ་ཙི་གར་ཀ་ཙི། ཉི་མ་15་ཚེ་ཐོག་གཉིད་སད་མགོ་གཡུག་ཟིན། དེ་འདྲ་གི་དོན་དག་ནི། དེ་ཚོའི་ཁོག་ཏུ་དགའ་སྡུག་མི་དགོས་ཁ་བཤད། ཁ་ཡང་མོ་མ་བཤད་དགོས་ཟིན་མགོ་གཡུག་དགོས་སུ་ཡོད། མེད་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 མེད། ཨོ། དེ་ནས་འོ་ན། ཚུལ་ཁ་པར་བརྗེས་ནས་ད་དགའ་སྡུག་དགའ་མ་སེམས་ཀྱི་བློ་གཅིག་གི་བརྩེ་བ་སྤྲོད་ཁོ་ཏུ་ཅི། ག་འཐེན་ཁ་ཡི་པ་པ་ཡིན་སེམས་ཁ་འདྲ་རྫོགས་མི་སུ་ཡོད། ད་ག་ཅིག་ཁ་པར་གཏོང་མི་བྱེད། ན་ན་ཚ་ཚ་སུ་ཡིན་ནོ་ཨ་ར། སུ་ཡང་མི་ཤེས་ཁྱེད་རྒྱ་ཡིན་ད་དེ་འདྲ་ཟེར་བ་འདྲ། དེ་ད་དེ་འདྲ་འོ་སྐད་ཆ་བཤད་དེ་རྒྱ་ཡིན་ད་མང་གི་ད་ཤེས་སམ། ད་ནོ་མྱི་ཡག་ཟེར་འདུག་ཁ་པར་དུ་ཁྱེད་རང་རྒྱུ་ཅི་ཡང་མ་ཤེས། ལྟད་མོ་ཡིན་ཡང་། བོད་ཉི་མ་ཁ་པར་བརྗེས་དེ་མི་དེ་སྐད་འཕྲིན་སྒྲིག་ཟིན་ཡིན། དེ་སྐད་འཕྲིན་ནོ་ཟེར་ལན་འདུག་དེ་ཅི་གི། ཤ་རྒྱགས་པ་ཅིག་གི་ཞན་པ་ཅིག་གི། ཁྱོད་དེ་ལ་སྨད་ཀྱི་ཞག་མང་ཅི་ལོ་ཟེར་ཡོད་ས་མ་རེད། མ་ད་ཁྱོད་ཤ་རྒྱགས་པ་ལ་དགའ་དེ་ཞན་པ་ལ་དགའ། ཨ་ཅག་ཁ་ཁ། ཨ་ཙི་ཁྱོད་ད། ཤར་ཙོ་ཤར་ཙོ་ང་གཉིས་ཁེར་བཤད། ཤར་ཤོག་ཙི། ཤར་ཤོག་ཕི་དན་དུ་ཤར་ཕི་དན་དུ། ཡི་ལུ་ཁ་ཤོག་ཟེར་ཡི་ལུ་ཁ་ལ། ད་འཇོན་ཅི་དྲན་ཅི་ཅི། འཇོན་ཅི་དྲན། ལ་ལ་ལ། རྒན་ཡང་ཅི་དྲན་འདུག་ཅི་ཤེས་མ་ཟི་ད་འགྲོ་བས། འགྲོ། འཇོན་ཡང་དེ་འདྲ་སྤྲང་མོ་སྤྲང་གི་ཅི་རེད་ཁྱེད། ཕ་ཡི་སྐྱེས་པ་རེད། ཕ་ཡི་སྐྱེས་པ་རེད་དེ་ཚོ་ངོ་ཅི་ཙམ་གི་རེད། འཇོན་ཡོག་ཚ་མི་སེ་ད་ཁྱོད་འགྲོ་མེད་ཨང་། ཨང་ཚ་སི་དེ་ལས་ངས་ཁྱོད་ན་འཇོན་ཡོག་མ་འདོན་གྱི་རེད་གི། ཡ། མོ་ཡི་ད་རེད་མོ། སྐད་ཆ་སྨྱོ་རྫོ་རྫ་རྫོ་རི་རྫོ་དེ་ནང་ཚ་པོ་མ་བྱིན་གི་བོད་ཉི་མ་རེད། ཡ་ད་ས་ཡི་སྤང་ད་ཅི་ཡ་སི་དོ། ཁྱེད་ད་ང་ཕུ་ཆང་ཅེ། ཨ་ལ་ཆ་སི། ཅི་སོང་སི་ཉི་མ་ཅི་ནང་ཚོ་ལ་ང་ཉི་ལོང་ཉེ་ཡི་ས་ལ་སྐྱེ་རྒྱུ་མེད་རྡོ་ལ་སྐྱེ་རྒྱུ་མེད་སྐད་ཆ་བདེན་པ་ཤོད། ཉི་མ་ཅི་ནང་ཚོ་ལ། ཟླ་གཅིག་ནང་ཚོ་ལ་ཉེ་ཡི་བཞིན། ཀྱེ་རེ་གར་ཉི་ལོང་ཉེ་དཀའ་མོ་དེ་ཁ་ཚ་ཁོ་ཉེ་ཡོང་དུ་ག་བོད་ཉི་མ་རུ་སོང་། དེ་འོ་ན་ཁ་ཚ་ད་གོ་ཉི་མ་ཅག་ཆུ་ཚོད་ཐོག་ཁྱི་རུ་རྒྱན་དོ་སེང་དགའ་ས་བུ་སུ་རོ་ཉི་ལོང་ཉེ་ཡི་བཞིན། ཉི་ལོང་མ་ཚ་ཡ་ཚུ་སྣེ་གཅིག་ཉན་གྱི་མི་འདུག་ང་ཉི་ལོང་གཙང་མོ་ཉན་གྱི་མི་འདུག་ངས་ཉན་ཡོང་མི་ཁུས་མེད་ཟེར་ཁྱེད་རང་ན་དེར་ཡོང་། ཉི་སྤྲང་མོ་ཁོ་རང་ཉན་གྱི་སྤྲང་མོ་ད་ཉི་ལོང་ཁྱི་སྤྲང་མོ་ཉན་གྱི་མི་འདུག་རང་འགྲོ་ཚ་པོ་ཁོ་ཉི་སྤྲང་མོ་ཁུས་ཚ་ཉི་ལོང་ཉན་གྱི་མེད་པས། ཡོད་ཉི་མ། ག་ར་ཉི་མ་པོ་དེ་མི་བཞུད་དོ། ཕ་རྒྱ་དུ་མི་བཞུད་དོ། གཉིས་མེད་ཡང་མོ་གྲོང་མོ་སུས་མི་འགར་མགོ་ཟིག་དོ། རྒྱ་ཁོ་ཏོས་ཟིག་དོ། ཟིག་རོ། བར་གྱི་ཏོ་ཏོ་རེད་བོད་ཉི་མ་ལོ། ད་ཁྱོད་རི་ལས་མ་ལོ། ཚེ་འདྲེ་ཨོ་ཡེ་བཟོ་ཐད་གཏོང་བཟོ་སྡོད་དེ་ལོ་པོ་གྲོང་མོ་དགྲ་རེད་ང་ན་སྨན་གྱི་ཡོད། ངས་ཁྱོད་རྒྱན་ཡོད་གོ། ཨོ་ཡ་ཨོ་ཡ་ཨོ་ཡ། ཁྱོད་སུ་ག་ཡིན་ལ། ང་ད་ག་ཡུལ་ཤུལ་ལ་ཡོད། ཅེ་ཁི་ལ། བོད་ཉི་མ་ལ་ཏོ་ཅེ་ཁི་ལ་ང་ད་ཐོན་ཁུ་ཅེ་ཙེ་ནང་ཤི་ས་མེད་ཨ་རེ་སྨན་ཅེ་རྒྱན་གི་ས་ཁྱོད། ཁྱོད་རྒྱ་ཁོ་ཏོ་གྲོང་མོ་ཟིག་དེ་སི་ཀ་ན། སྨན་ཁྱོད་ང་ཚ་ན་སྨན་ཁྱོད་ཏེ་གྲོང་མོ་རྒྱན་གི་ས་ཁྱོད་མོ་རང་གི། ནི་མི་ཉ་རྒྱན་ཉ་རྒྱན་ནི་ཟིག་ལ་ར་ཁོ་ཏོ་གྲོང་མོ་ཟིག་དོ། ད་ད་ད། ཨ་རེ་ནི་ནི་ཟེར་ད། སྐད་ཅིག་ཟེར་ད། གར་ག་ཁྱོད་ཡར་རོང་ཕུ་ཕུ་ཕ་རྒྱ་པའི་ས་རྒྱ་ཆེ་ས་པའི་སོན་དུ་ངས་ཅི་ནང་གི་ལྟ་རོ་བཟོ། རྒས་མང་ན་ན་ཚ་ས་རྒས་ལེ་ཡིན། ཡར་རོང་ཕུ་ཕུ། པི་ཀ་པི་ཀ་ཀོ་དོ། སྐྲ་སྔ་སོ་པའི་ཕོང་། སྐྲ་སྔ་སོ་པའི་ཕོང་ཟེར་སྔ་སོ་པའི། ཨོ་ཡ་ད་ལག་པ་གཉིས་ནང་ལ་ཡ་བཅུག་དོ། ཨོ་ཡ་སྐྲ་དྲ་མི་གཡོག་འདུག་ད་དྲ་མ་ཤེས་ས་མི་ཁ། ཨ་འདི་གཉའ་རྒྱན་ཟེར་དེ་གཉའ་རྒྱན་གཉའ་ཏོག་ཟེར་དུ་ཡ་ཨ་རི་རི་ཟེར་རོ། རྒྱ་ཤ་རྒྱ་ནག་བོད་ཉི་མ་ལོ་ཚོ་ན། རྒྱ་ནག་འདི་ལ་རྒྱ། ཁྲག་རྩ་འགག་དུ་གི་ཚོ་ལ་ད་དེ་གཏོང་གི་རེད། བོད་ཉི་མ་ལོ་ཚོ། རྩ་རྗེ་ཚེ་འགག་དུ་གི་ཤོང་གི་རེད་ད་ངས་ཤོང་རུ་བཟོ་གོ། བ་ཀོན་བ་ཀོན་འདྲ་ཀོན་ཤ་འདྲ་ཅི་གི་བཟོ་ལེ། བོད་ཉི་མ་ལོ་ཚོ་ཁྱི་རུ་ཁ་རུ་ག་བཞིན་མ་བྱུང་ཅི་ལོག་དེ་འདྲ་མ་བཟོ་མི་ཤི་འོང་། བ་ཀོན་ཀོན་ཤ་དུ་དུ་དེ་ནི་དངུལ་ཟ་ཟི་ཅོང་ཅོང་རེད་བསྟན་ནོ། ད་ད་རེས་དེ་གི་སྒོ་ལས་མ་ཡ་གོང་ཁྲོ་པ་དེ་གི་ནད་གི་ཡག་མོ་སི་ཐི་དེ། ང་དེ་དེ་མི་ཉན་ཆི་དུ་ལེ། མི་ཉན་ཆི་དུ་ལེ། མི་ཉན་ཆི་དུ་གི་དུ་ཁ་ལ་རྫོང་། མི་ཉན་ལ་ཞིམ་ཅང་ཉན་ང་དུ་ལེ་ཞིམ་ཅང་ཉན་ང་ཞིམ་པོ་ཡོད་ལ་རེད་འཇམ་པོ་ཡོད་ལ་རེད། གར་སྐྱེ་མི་སྐྱོང་དུ། ད་རེ་ནི་མི་སི་ཡར། ད་ངས་ཆི་དུ་དེ་ཤེས་རོ་མི་གོ། བོད་ཉི་མ་ཨ་ལོ་ཚོ་བཟང་བཟོ་དེ་ལ་ཡོང་ངེས་ཁྱོད་ལོ། ད་ཚོ་མི་ད་ཚོ་མི་ད་ངེས་ཤེས་རོ། དེ་ནས་ཁྱོད་ཤོམ་ལྷ་ས་ཡོད་ལ་རེའུ་གོང་ཁྲི་པ་དེ་གི་འཇོན་ད་ལ་ཤི། དེ་དེ་ཡང་ཉི་མ་ཨོ་ལོ་ཚོ་བཅོས་མ་དགོས་འདུག་དེ་ཁོ་ཐོས་དེ་ཟིན་ནས་དུས་ཚོད་ཅི་ཟེར་ཡིན། རང་ངོ་ཅི་མེད་དེ་ར་ཟིན་གི། ནས་ས་པ་ཡིན་ཏོ་དེ་ནི་ཅི་མི་ཚོ་དགོས་མ་ཡ་དེ་ཉི་མ་ཨོ་ཡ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 ། ཕྱི་དྲོ་ཕ་མི་མ་ཚ་ཚ་རེད་ཚ་དེ་རྒྱོ་ཉིན་སྤྲང་མོ་མི་རེད་མི་རེད་འདྲ་དུ། ཕྱི་དྲོ་མི་མ་ཚ་ཚ་རེད་ཚ་དེ་ཕ་རྒྱང་ཐག་རིང་པོ་སྤྲང་མོ་མི་རེད་མི་རེད་འདྲ་དུ་ཉིད་གི། དེ་རེད་འགྲོ་ཡ་རྒྱ་ཆ་རྒྱ། དོར་གི། བོད་ཉི་མ་ལོ་ཚོ་ཁྱོད་གཉེན་ལི་དངོས་པོ་ཤེས་ཡོད་དུ། ཕྱི་དྲོ་མི་མ་ཚ་ཚ་རེད་ཚ་དེ་གཉེན་གྲོགས་ཡ་མ་ཅི་སི་སི་རེད། ཉི་མ་ལོ་ཚོ་ཁྱོད་གཉེན་གི་ནུས་པ་དེ་སྤྲང་མོ་མྱོང་ཚར། དེ་འགྲོ་ཤོག་རེད་ཡ་གྲི་པོ་བས་ནི་དེ། དེ་རྫོ་ལེ་ཡ་ཁུར། གར་ཀ་ཅེ་མི་སྐྱོང་དུ་ངས་དེ་ན་བན་ཁྲི་གནད་དོན་ཅང་གི་ལྟ་རུ་བཟོ། ཐོག་ལ་ལྟ་དེ་ཁ་སི་སྤྲང་མོ་ཅི་ན་ཟེར་ས་མང་སོང་ཚེ་རང་གི་དེ། མི་ཕ་རྒྱ་ཡི་པ་དེ་མ་ཁ་དེ་ལ་ལྟོས་དོ་ནི་བན་ཁྲི་སྤྲང་མོ་ན་དེ་སེམས་འདྲ་གི་དེ། ཉི་མ་ཨ་ལོ་ཚོ་ད་ཕྱི་སོང་ཁོ་ཚོས་གཟིགས་སྡོད་རྒྱུ་གཉའ་རྒྱན་མཐོང་དུས་ཚོད་ད་ཅི་ས་ལ་གྲོགས་གི་ཁོ་ནི། ད་ང་བཤད་གི་ཙེ་ཀ་ངས་ཁྱོད་ནད་བཅོས་བཟོ་རུ་བཟོ་གོ། ཨོ་ཡ། ཨོ་ཡ་ཨོ་ཡ། ཁ་པར་ཨང་འགྲོ་གི་དེ་ཁ་ད་ཚུ་ཁྱོད་ཁ་འགྲོ་གི། ཨོ་ཡ་ཨོ་ཡ། ཨོ་ཡ་དེ་ཁེ་རེད། ད་རེད་ཁར་ཕ་ནས་ནད་བཅོས་བཟོ་རྒྱུ་རེད། ཡ། ཁྱེད་དྲ་གྲོགས་མོ་གྲོགས་དེ་མོ་དེ་འདི་ཡིན་ས་མི་འདུག་ང་ཨོ། ཟ་མ་རེ་རེ་ཟ་དུས་ཅི་སེ་ཟ་ཐོག་ཏུ། ཕུ་རུ་གོ་རེ། ཕུར་ཆེ་ཆུང་ཅི་སེ་རེད། ཆེའོ་མི་ཆེ་ཆུང་མི་ཆུང་། ད་ཚ་སེ་པ་ནི་ཤར་རྒྱུ་ལུ་གུ་ལེ་སོང་གི་ཟེར་རེད་འདི་ཨོ་ཆི་སེ་སང་ག་ཚ་འདོད་དུ་ཆོད་དུ་མེད་སོ་རྒྱལ། འདོད་དུ་ཆོད་དུ། ཡ་ཆི་སེ་སི་གོ་ནི་མར་སྣེ་གཅིག་འོང་གི་མི་གི། ཨའི་ནད་ཆེན་པོ་ན་ཚ་རེད་ཡ། བོད་ཉི་མ། ཉི་མ་ལོ་ཚོ་རེད། ཡ་ག་ཚད་སི་གོ་ནི་མི་མ་ཚ་མི་འདུག་དུས་དུས་ཚོ་མ་ག་ལེ་ནང་ལ་འགྱུར་འགྲོ་རེད། ད་དེ་ནས་དེ་ལ་ཞི་བྱེད་གྲུབ་པ་སྐྱེ་གཞན་གྱི་གྲོ་ལས། 感谢抖音官方，感谢抖音平台。 感谢抖音官方，感谢抖音平台，正能量直播，绿色直播，正能量直播，绿色直播。 你的主家人，你的主扣一下，你的主。 ཨ་ར། 正能量，正能量。 ཨོ། དེ་རིང་ཟ་མ་ཉི་མ་གཅིག་ཐེངས་མ་དེར་ཟ་ལེ། ཉི་མ་རེ་ལ་ཟ་མ་ཐེངས་མ་གསུམ་རེ་ཟ་དགོས་འདུག་མི་སྣེ་གཅིག་འགྲོ་རྒྱུ་མེད་ལེ་རེད། རེ་ལ་ཟ་མ་ཐེངས་མ་གསུམ་རེ་ཟ་དགོས་འདུག་མི་སྣེ་གཅིག་འགྲོ། ལུས་ཀྱི་མ་ཐེག་གོ། སྣེ་གཅིག་འགྲོ་རྒྱུ་མི་གི། བོད་ཉི་མ་ལོ་ཚོ་ཤོག་ད་ནི་དངོས་པོ་ཤོག་དངོས་པོ་ཤོག་འོང་ཨ་ར། ག་རེ་ཡར་ལོངས་སོ། ག་རེ་ཡར་ལོངས་སོ། ཁྱེད་ཀྱི་མ་གི་སྒོ་མི་ལོག་རེད། 11点半，快点睡觉。 ཡ། བར་གྱི་ཙི་ན་འདི་དུ་མ་དུ་ཆུང་ཆུང་མ་ཅི་རེད་དེ་ལ་དེ་ཁ་ཚོ་དེ་རིང་། དེ་ཁ་ཚོ་དེ་རིང་འགོག་ཟེར་ལེ། འདི་ཡེ་ཤེས་ལག་པ་ཚུར་ཉོ་དོ། དེ་འདི་དུ་མ་དུ་དེ་ལག་པ་ག་འདྲ་ཚུར་ཉོ་དོ་ཙི། ཡ། མ་ཙི་འདི་ཚུར་ཅི་དོ་ལག་པ་ག་འདྲ་ཚུར་ཅི་དོ། ཨོ། དེ་འདྲ་ཅི་ཡོད་འདི་ཟེར་ལེ་ར་ཅི་རེད་མ་འགྲོ་ཡི། ཨོ་ཧོ། ཁྱོད་དེ་ཉིད་འགྲོ། ཨ་སུ་ཁྱོད་དེ་རེད། དེ་དང་མི་སོན་མེད་ལེ་རེད། ཨོ་ཧོ། འགྲོ་ཚ་པོ་གི་དེ་འགྲོ་ལ་ཟ་ཟ་ཐོན་དེ་དེ། ག་ནར་བ་འགྲོ་ཟེར་ན་ཕོག་ནི་ཆེན་པོ་མང་གི་བོད་ཉི་མ། མ་ལ་ནི་འགྲོ་གི་མང་གི། ཝའི་ད་ཚུ་སྡོད་ཨར། ད་ནི་ཇུ་ཇུ་ཇུ་ཁུ་ཤ་ནི་དེ་གང་དུ་གང་དེ། ཟ་མ་གཅིག་སྐམ་པོ་རུ་རེ་སོས་སུ་དགའ་སྐྱེད་དུ་ཨང་། སྣུམ་པོ་མ་འདྲ་ཁོག་འདྲ་ཡོད་མི་དགའ་སྐྱེད་དུ། ཁོག་ཡིན་མོ། ཁོག་ཡིན་མོ་དགའ་དུ། དེར་གྱི་ཏོག་ཏོག་རེད་ངས་ཁྱོད་ཁོག་དེ་དགའ་དུ་སྐུ་ཐེངས་ཤིག་བོད་ཉི་མ་ལོ་ཚོ། ཁོག་ཡོད་དེ་མི་དེ་ལ་དར་ཁ་ཚ། མ་འོངས་རྡོ་ཉོག་ཅན་མང་གི་རྡོ་ཉོག་ཅན་མང་། ཡ་ཡ་ཡ་ཡ། སྐད་ཆ་སྐམ་པོ་ར་དེ་ཟ་ཨང་དེ་ཆིན་ཁ་རྒྱན་འདྲ་དུ། ཁ་སྐྲངས་ན། རྐང་པ་ཚ་དུ་ཕོ་ཁ་སྐྲངས་མ་ན་དུ། ཕོ་ཁ་ཚ་དུ་དུ་ཟེར་དུ། ཚ། ཨར་གི་རྐང་པ་ཚ་འདི་ཏག་ཏག་ཚ་རེད། རེད་མི་མང་ལོ་ཆུང་རེད། གླེན་པ་ཚ་འདི་ཕོ་ཁ་ཚ་མི་འདུག་པ། ཕོ་ཁ་ཚ་ལས་དུ་ཟེར་ལས་ཉིན་ཚ་ལས་སྡུག་ཆེ་དུ། མི་གུ་གུ་འདྲ་མི་ལོ་རེ་འདྲ། གུ་གུ་ཞིག་ཏུ་ཚ། གུ་གུ་ཞིག་ཏུ་ཚ་དང་། ཨ་ཁ་ཁ། ཡ་འདི་ཧེ་ཧེ་བཟོ་དེ་དུ་མི་ཚ་ལ་རེད་ལེ། ཡ་ད་ནི་འདི་བདེ་མོ་རེད་ས་སི་རེད་མི་མང་ལོ་ཚང་། ཨ་ཁ་ད་དེ་ལ་སྨན་ཅི་ཅིག་ག་ད་དེ་ནི་གི་རྗེ་གྲུབ་པ་སྐྱེ་ཡོང་གི་ད། པི་ཏ་བརྒྱད་པ་སྐྱེ་ཡོང་གི་ད། སེ་འབྲས་ཉེས་ཅན་སྐྱེ་ཡོང་གི་ད། དཔུང་རྒྱན་15་སྐྱེ་ཡོང་གི་ད། ཨོ་ཡ་ཨོ་ཡ། ཁྱོད་ཚོ་ག་ཡོད་ལེ་རེད། ང་ལྷ་ས་ཡོད། ཁྱོད་དེ་ནད་དེ་ནད་བཅོས་བྱེད་སོང་ན་ཁྱོད་ཅི་ཟེར་དགའ། རང་མི་འདུག་ཉི་མ་བདུན་ཡི་ང་ཚ་འདུག་གི་རེད། ངས་ནད་བཅོས་བཟོ་རོགས་ཟེར། བོད་ཉི་མ་ལོ་ཚོ། ཕྱི་དྲོ་ཡག་ཟིག་དེ་ཟེར་ན་མར་འགྲོ་རྒྱུ་ཟེར། ཁོ་ཁ་མི་ཐག་ལེ། དེ་ཚོ་ཚང་མ་ངས་ལས་རོགས་བཟོ་གོ། ཨོ་ཡ། ཡ་ད་ཅི་མེད། འདི་མོ་ནད་པ་ཅང་ཅང་ཁྲིད་འདུག་ད་དོ་དགོང་ནི་བོད་ཉི་མ་ལོ་ཚོ། ད་འཇོན་ད་ལྷ་ཅིག་ལྷ་ཐོ། ཁ་འགྲོ་རྒྱུ་ནི་ན། ཁྱོད་ཡག་ས་ཚ་དུ་མི་འགྲོ་དུ། ད་ཚ་ཚ་པ་འཇོན་དུ་དེ། ཨེ། དེ་ཅི་མི་ཤེས་དོ་གོ་རེད། ད་ཚ་ཅི་ཚ་འཇོན་དུ། ཅི་ཤེས་ཙི་ཅི་དུས་ཚོད་ད་ལྟ་དགའ་མ་བསྡད། ཡོ་ས་ས་ཆེད་དུ་མི་འོང་རྒྱུ་ཆེད་དུ། ད་ལྟ་བཀྲ་ཤིས་ཧ་རེ་གི་དེ་རེ་བཙོག་པ་ཞིག་ཡ་ཅི་མ་རེད་ཡ། དེ་ཚོ་ལུས་པོ་བདེ་ཐང་ཆེད་དུ་མ་ཡིན། བོད་ཉི་མ་ལ་གཉེན་གྱི་ཏོག་དེ་སུ་མེད་ཅི་ཤེས་རེད། གཟུགས་པོ་བདེ་ཐང་བཟོ་མི་དགོས། འཛམ་བུ་གླིང་གི་ནང་དུ་མྱི་ཚང་མ་དགའ་ལས་གི་གཟུགས་པོ་བདེ་ཐང་ཨང་དང་པོ་བརྩི་ཟེར་རོ་གོ་ལས་ངན། ངོ་ཚ་དགོས་ཟིག་ཐང་ཆེ་ཚ་ཤེས་ཟེར་མ་ཚ་མི་དགོས་ཐང་ཆེ་ངོ་འདྲ་ཚ་ཁོ་ཤེས། བོད་ཉི་མ་ལ། ཡོ་ས་ཀྱི་མང་དུ་མི་འོང་གི་མང་དུ་ཟིན་ཡ་རེད། ཨེ་ཡ་ཟེར་ཟེར་མི་རྒྱུ་ཤེས་སང་། འདྲ་བོ་འདྲ་བོ་ནི། ཡོ་ཟེར་ཟེར་མི་རྒྱུ་འགྲོ། འདི་ཅི་མི་ལྷོ། འགྲོ་གི་ཡེ། ཨ་ཁེ་ཨ་འདི་ན་བོད་ཉི་མ་ལོ་ཚོ་ཁྲག་ནད་གྲང་མོ་ན་ཚ་སི་མང་ཅང་རེད་ཅི་རེད་ཚ་སི། འདི་ཁྲག་ནད་གྲང་མོ་ན་བོད་ཉི་མ་ལོ་ཚོ། ཨ་འདི་ལ་ཞི་མ་25་སྐྱེ་དགོས་ས་ཞི་མ་25་སྐྱེ། གར་གཉིས་མ་པ་མི་བཞི་དར། མགོ་ཡི་ཁུག་ཏུ། རྒྱལ་ཁ་ལོག་ཏུ། མགོ་ཟིག་མི་བདེ། ཨ་ཟོ་ཅི་འདུག་ག་དེ་མགོ་ཟིག་དེར་གིས། ཁྲོ་ང་ཅི་ཁྲོ་ང་མོ་བི་ཙི་རེད་འདུག་ཁྲོ་ལ་ཞོག་ཏུ་བི་ཙི་རེད་འདུག་སྣ་ཤོག་རྩེ་ཚུལ་བསྟན་འདུག་སྣ་ཤོག་རྩེ་འདྲི་ཞིག་ལག་པ་ཚུལ་རུ་ཚུལ་བསྟན་འདུག་ཕ་རྒྱ་ཚུལ་བསྟན་འདུག་ད་འགྲོ་སྣ་ཤོག་ཆེན་པོ་སྣ་ཤོག་འཇོག་མ་རྫོགས་མ་ཡིན་སམ། སྣ་ཤོག་ཆ་མེད་ཡ་དེ་རེད་ད་ཟེར། བོད་ཉི་མ་ལོ་ཚོང་ཟེར། ཁ་ཡག་གདོང་། ཁ་ཤེད་དེ་ཡག་གདོང་ཁ་གདོང་ཡག་གདོང་གི་ཡག་ཤི། འབྲོང་སོང་སེང་ས་ཚ་མ་རེད། སེང་ཟེར་མ་རེད། ནང་ཆོས་སོ་གྲོང་མོ་ཟིག་རྒྱ་ཡོད་འབྲོང་སོ། དེ་སོ་ཅི་སེང་ས་ཚ་སོ། རེད་མ་རེད། ཁ་ནང་སོ་དེ་ཡོད་རེད་སོ། ས་ཉེ། ཉེ་གི་མི་ཚོ་ལོ་ཡི་མ་ཡིན། ཁོས་ད་སོ་ང་། ཉི་མ་ལོ་ཚོ། སྐབས་སོ་ཡོད་ཀྱང་། མ་རྒན་རེད་ཟེར་ལེ་ཉིན་དེ་ནོ། མེ་རང་འཇམ་ར་ཁེ། སོ་ཅི་ཡོད་སོ་ཅི་སོ་ཁ་ཤོ་ལེ་རེད་ད་ལྟར་གི་ང་མི་ཟེར་ལེ། སོ་ཉལ་གི་མི་ཚོ་ལོ་མེད་ཚ་དེ་ནི་བོད་ཉི་མ་ལོ་ཚོ་མོ་ལོ་50་ཁར་རྗེ་ཚ་ངེས་རེད། ཉི་མ་དོ་དགོང་བཀྲ་ཤིས་ཧོ་དེ་ལང་འགྲོ་སྤྲང་མོ་རྒྱུ་ཡོད་རེད་ཁོ་འཇོན་ད། བོད་མི་མང་ལོ་ཚོང་རེད། དེ་མིན་མོ་མོ་སང་ཡིན་འདུག་ཞེས་ང་བསྐུལ་བ་ལ་འདོན་འདུག་རེད་འོ། ཡ་ཡ་ཡ་ཡ། རྐང་པ་སྤོ་དེ་རྐང་པ་སྤོ་དེ་ཤ་གོ་ལོ་དེ། ཤ་གོ་སུ་རེད། ཟེ་དེ་རྐང་པ་ཟེ་དེ། སྤྲང་མོ་འགྲོ་ཆེ་ཚ་དེ་སྤུ་མོ་ཚིག་ཀ་ཟེ་མི་དེ། མི་ཟེ། ལག་པ་ཚིག་ཀ་འདི་ཚོས་བསྟན་འདུག་དེ་ལ་མེད། ལག་པ་མཛུབ་ཚིག་ཀ་ཚོས་བསྟན་འདུག་ངས་ཟེར་ཟེར་འདུག་བ་དེ་ཆེ་པོ་བོད་ཉི་མ་ལོ་ཅི་ཤེས་རེད། མ་རྒན་རེད་ཚར་རེད་འདོད་ནོ་ཉི་མ་ལོ་ཚར་རེད། ཡ་ར་མ་ལ་ཞེ་སྤྲང་མོ་གི་མཛུབ་ཚིག་ཀ་ཚོས་བསྟན་འདུག་ཟེར། ཨ་ཡོ་ཡ། ཨར་ཁོ་མཛུབ་གུ་ལྟོས་དུ་ལོ་སན་ཆི་མི་ཚོ་རེད་བསམ། མཛུབ་གུ་ལྟ་འཇོག་ལེ་རེད། ལྟ་རྒྱུ་ར་ཁོ་ད་མ་ཚ་རྫོགས་ལེ་མེད་སུ་ཤི་ཚུགས་ཡ་རྒྱུ་འགྲོ་ཚ་མཛུབ་གུ་སྒོ་སྤྲང་མོ་ལས་འགྲོ་རྒྱུ་སི། བོད་ཉི་མ་ལོ་འཇོན་ད་ལྷ་ཤིང་འདས་ནོ་རྒྱ་ནག་སྤྲང་མོ་རྒྱུ་དེ་དེ་མཛུབ་གུ་བཟོ་སི་ས་འགོ། འཇུན་ཐང་འཇུན་ཐང་། འཇུན་ཐང་འཇུན་ཐང་དེ་ན་ངས་ཁྱོད་ཀྲུང་ཤིང་ཧོ་ཅི་དེ་བརྗོད། ཀྲུང་གོ་ལུས་བག་མ་བྱེད་དང་མགོ་སྐྲ་རྩེ་མ་གཏོགས་རྐང་སེན་རྩེ་ཡ་དོག་དེ་ལ་ཁྱོད། མི་ཚེ་འདི་ནང་ལ་རྒྱུ་བཅུད་ལྟོས་ལས་ཉོན་ཟེར་ཨེ་ཡོད། ཅིག་ལས་མ་ཉོན་ནི། ལས་མ་ཉོན། དེ་ཡང་ཅི་ས་གི་དེ་འདྲ་ཅི་རེད་ཟེར་ཟེར། ཨའི་གོ་གོ་མི་གོ་ར་སྤྲོ་མི་བཟོས་ཟིན་གི་བོད་ཉི་མ་ལ་སོང་། ཨའི་འགྲོ་ད་ལ་ཞིག་ཡར་ཕ་ཞིག་གི་གོང་དུ་ཕ་ཞིག་ཚེ་ཚེ་འགྱུར་ཆོག་ས། གོ་གོ་སྤྲོ་མོ་རེད། ཡང་ཅི་ཅི་རེད་དེ་གི། འོ་ཡ། ད་འགའ་རེ་ཁྲག་ཐོག་ཏུ་གི་འགའ་རེ་བན་ཁྲི་ནག་ཏུ་གི་རོ། འགའ་རེ་ཁྲག་མོ་ཇོ་ཙི་ཙི་ཙི་བྱས་ཏུ་གི་དེ་འདྲ་རེད། འོ་ཡ། ཡ། མ་དེ་འདྲ་གང་འགྲོ་སྨོན་ལམ་སྒྲོལ་མ་དཀར་མཛེས་བཀྲ་ཤིས་དེ་འདྲ་གང་འགྲོ་ཤེས་མི་རྣམ་པ། དཀར་མཛེས་བཀྲ་ཤིས་དེ་འདྲ་གང་འགྲོ། འོ་ཡ་ད། ཞག་གི་དོན་གྱི་མེད་ལ་ཁོ་དངོས་གནས་དྲང་གནས་དེ་འདྲ་མ་སྐྱེ་མ་གཏོང་། ཁྱོད་ཁས་ལེན་མ་རེད་ད་རེད་ཤི། ཁ་བ་དྲག་པོ་ཆེ་ཡ་བས་དེ་ཆང་འཐུང་ཆེ་ལ་གུས་ཞབས་མ་རྩ་མེད་ལ་རྩ་ཤེས་ཡོད་དུས། མི་ནོ་ཁ་རེ་རེ་དྲག་ཅི་མ་ཁ་ཐག་ཅི་ཅི་ཟེར། ངེད་ཀྱི་ཁ་རེ་དྲག་རེ་ནས་ལང་སོང་ལང་སོང་། དེ་ཆེ་གི་ལ་རྒྱལ་དོན་མི་ཡོད་ལ་མ་ར་གང་ཤེས་བཟོ་དུ་གུས་ས་སུ་ཡོད། རྒྱན་དུ་མོ་ས་ཨ་ད། རྒྱན་དུ་མི་ཡོང་ནི་མེད་ནོ་ཁྱེད་སུ་ལེ། དངོས་གནས་དྲང་གནས་ཀྱི་རྗེས་མ་ད་བལྟས་བསྡད་དུ་ངེད་ཀྱི། ཐིགས་པ་སོགས་ནི་རྒྱ་མཚོ་རྒྱ་མཚོ་ཡི་འཇའ་རྒྱུ་རེད་སོགས་ལེ་རེད། ཁྱེད་དུ་མྱི་མང་པོ་གི་སྟོབས་ཤུགས་དེ་རྒྱ་མཚོ་འཇའ་འོང་ལེ་རེད། དེ་དགའ་རེད། མི་མང་པོ་གི་སྟོབས་ཤུགས་དེ་དགའ་རེད། དགའ་དགོས་རྒྱུ་ད། ད་སོང་སོང་ས་རྒྱ་ཆེ་ས་དེ་ན་སོང་ཁ་ཨ་སབ་ཡ་མོ་མ་ཅི། དེ་དུ་ཁྲ་ཧ་ཇི་ཇི་དེ་གི་ཅི་དྲེ་དྲ་དྲ་དྲེ་ཅི་ཤོག་ཁྲ་ཧ་ཤ་ས་དེ་གོང་མང་ཆོག་གཙོ་ཡོད་ལེ། སྟོད་དགོས་སྟོད་དགོས། དེ་མ་སྟོད་དགོས་དེ་རྫུས། རྩེ་ལུ་ཡ་མོ་རེད་མ་དེ་ན་ཆུ་རྒྱུ་བུ་སོན་ལུ་ཡི། རྩེ་ལུ་ཡ་མོ་མི་རེད་སྡོད་རེད་ནི། སྡོད་ཉི་མ་ལོ་སྐྱེས་མ་ང་རེད་འདུག་ཨོ་ཡ་ད། ཉ་ད་དྲ་དྲེ་ཅི་ཤོག་ཁུ་མ། རྩེ་ལོ་ཡ་མོ་རིགས་དེ་ནི་ཐེངས་མ་སང་གི་རྒྱང་འཕྲོ་ཅིག་ཤོག་ཨོ་ཡ། ཨ་རི་ཤི་མི་ནང་པ། རེད་རེད་རེད། སྔོན་མ་ཁ་ས་ས་ཁོ་ཁོ་ཏ་ཀ་ཁ་ས་ས་ཁ་ས་ནོ་སེབ་སེབ་ཁོ། ཨེ། ཨ་རི་ཁོ་གི་དུད་འགྲོ་བཟོ་ན། ལྷ་མཚོ། རེད་རེད། དེ་མིན་དེ་ག་དེ་སྒོ་ཆ་ཤེས་རུ་དོ། དེ་རེད་འགྲོ་དེ་སྒོ་དེ་རེད་ཤེས་ཀྱི་མ་ང་ཅང་ཚོ་ལེ་རེད། ཁོ་ཤེས་ཀྱི་མ་དེ་རིང་ང་ཁྱོད་ཚ་ཕེ་འོང་གི་མ་ཡིན། ཨ་འོང་མི་དགོས་འོང་། ཅི་མི་ལོ་ཡིན། དེ་ཉི་མ་ལ་ཁྱོད་ཚ་མ་རེད་དེ་རོ་ནང་མོ་ཚ། དེ་རིང་དེ་མང་སི། ཏན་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 མོ་སི་དེ་ཏན་ཏན། ཏན་ཏན་ཙང་ཏན་ཏན་ཙང་། ཨོ་ཡ་ཏི་ཁ་དེ་ན་སྐད་ཅིག་ཚུར། དགའ་ལོ་གོང་ཐོག་ཞིག་དགའ་ལོ་གོང་ཐོག་གཉིས་ལ་དགའ་ལོ་གོང་ཐོག་ཞེས་ལོ་ལེ་ཤེས་ལེ། སྐད་ཅིག་ར་ཅི་རོགས་ཀྲི་ཡ། ང་སྐད་ཅིག་ཀྲི་གི་དེ་ཚོ་སྐད་ཅིག་ཟིན་མ་ཁྲའོ། དུ་རུ་ཕི་ཀ་ཁོ་དེ་ཡ་དེ་ནས་ཚོད་ཀྱི་ཁོ་དེ་ངས་ཅི་ན་སི་ས་ཨང་གི་ཅི་ད། ཨེ་ཉ་ཏོག་ཅི་ཟིན་དུ། ཀ་ལུ་རུ་རྒྱལ་ཡར་ཉ་ཏོག་ཟིན་དུ་ད་ཧོ། མི་ཟིན་དུ་མི་ཟིན། ཛི་ཛི་ངས་ཉག་ཏོག་མི་རེད་ས་དེ་ཁུག་མ་ད་ཨེ་ཡིན། 点点赞，感谢灯光方，感谢抖音平台，我是正能量直播，正能量直播。 སློབ་སྦྱོང་བྱེད་ཀྱི་འདུག་མོ་ཚང་མ་ག་ལེ་གི་དོ་ཁུར་ཁུར་གྱི་དོ་ཁུར་གྱི་དོ་ཁུར། དེ་ནས་སྙེ་མ་མང་ཚོགས་ནས་རྒྱབ་ཡིན་ཟེར་རེད། སྤུན་ཟླ་ཉིས་བརྒྱ་ཁ་བ་སུ་རུ་ཁུག་མ་རེ་རེ་གོང་སུ་རུ་པ་རེད། ཁ་ལ་ཚང་མ་关注བཟོ་རུ་ཏིག་ཁ་ལ་བ་ཡིན་关注བཟོ་རུ་ཁ་ཐོ་ཡ་ཞིག་ཡ་ཁ་ད་འདི་གང་ཅི་མང་གི། དེ་ཁ་དུ་གོང་མོ་དེ་ཆེ་བས། དུ་གོང་མོ་དེ་ཁོ་གི་ཡ་ཁོ། དེ་ཕྱིར་ཕོག་མི་འདུག་སྒོ་མི་ཤེས་རེད་དེ། སྒོ་མོ་ཁྲ་རེད་ཉི་མ་ཨ་ལོ་ཚོ་ངའི་ཁོ་ཙི་བ་ཟོ་མི་མོར། སྒོ་འདྲ་དེ་ཚོ་ཟོ་མ་ཚ་བྱེད་ཀྱི་མི་ཀི་རེད་ཚ། ཤེས་ས་མ། ཤེས་ས་མ། རེད་ཉི་མ་ཨ་ལོ་ཚོ་ཤེས་ས་མ། ཡ། ཨ་ཆོ་ཚང་བསྡད་དེ་ཚང་བསྡད། ད་ཅི་གཏོང་ཡིན་འགྲོ་ཆོག་མ་རྫོང་འདི་འདྲ་ད་ཁོ་འགྲོ་ལོ་ས་མ་ལ་དོ་དགོང་རུང་། དེ་རེད་ངོ་། ཆུ་ལུག་འདི་ས་ཡ་སི་ད་གི་ཅི་གཏོང་འགྲོ་མ། ཡ། ཨོ་ཡ་ས་རྒྱ་ཆེ་ས་ཕ་ན་ཕ་སོང་། ཅི་དང་དེ་ཀོ་དེ་ན་ཤོག་ད་ད་རེ་ཆོག་རེ་ལས་འོང་། ནང་འཇུག་གི་ས་དེ་འདྲ་ལས་མ་གོ། སྤྲོ་སྤྲ་མོ་ལོང་བསྡད་མི་གི་དང་ཁྲ་ཤ་གི་དེ་གི་འདི། ཚོགས་ན་རྩ་འོང་དུས་ཁོ་གཟི་བརྗིད་གང་བོར་ཤོག་མི་སྲིད་མི་རེད་འོ། སྐོར་ར་རྒྱག་དགོས་ས་ད་སུ་མགོ་དེ་གི་ཅི་འགྲོ་དགོས་ས་ད་དོ་རེ་མ་རེ་ནི་དངོས་གནས་རྩ་ལས་མི། ཡ་མོ་རེ་ནི་སོག་སོག་རྒན་རྒྱ་ཡོང་། ཨའོ། རྒན་རྒྱ་ཡོང་། སྐོར་ར་ཡི་གི་མ་ག་འུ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 ་ལ། དངོས་པོ་ཁྲ་ཅིག་ཆོས་ཤིག་འཇང་ད་ལ་ཞིག་ཆུ་རུ་ཞིག་ཆུ་རུ་དཀར་དགའ་ས་དང་དཀར་བཟོ་ཆུ་རུ་ཆུ་རུ་སྟག་དགའ་ས་དང་སྟག་བཟོ་ཆུ་རུ་ཆུ་རུ་བཟོ་ཆུ་རུ། ཡ་ད་ཁ་ས་ཚ་དེ་སྟག་བཟོ་ཆུ་ཧོ་རེ་ད་རེ། ཇི་ལྟར་དེ་གི་ཁྲ་ཧ་ཤ་ནི་སྐྲ་མོ་དེ་དེ་ན་ལ་ཀར་མ་ད་ཉང་ཆུང་ཆུང་དེ་བཟོ་མ་ཡོང་། ཡ། གཅིག་གཉིས་གསུམ། ལོ་དེ་ལོ་དེ། མེ་ནི་ཅོ་མ་ཐེ་ལེ་ཡ་ཁོ་གི། ལོ་དེ་ལོ། དངོས་གནས་དྲང་གནས་དེ། ལ་ཡ་ཇོ་ཁོ་ས་ལ་སེ་ལ་ཡ་ཇོ་ལ་ཡ་དང་ཚོང་། ག་རེ། ག་རེ་ཅི་ག་ལེ། ཡ། གཅིག་གཉིས་གསུམ། ཁྱོད་ཀྱི་ཁ་པར་ར་རྒྱལ་དུ་སེང་ག་ཚ་ན། ན་ན་ཚ་ས་ལ་འདི་ཁོང་ཅོ་ཚ་ས། ཁོ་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 ཅི་ཤུ་ལ་ཅི་ཤུ་ལ། ཨོ་ལ་ལ། བོད་དུ་འཚོ་བ་ཡིད་རྟོན་ཁྱོད་ཁེར་ཡིད་རྟོན་རེད། རེད་རེད། ཁྱེད་ཚོས་གོ་དུ་པ་པ་ཅག་ཅག་ག་ཤེད་ག་ཤེད་ག་ཅི་དེ་ཡིད་དུ་ཡོད་དེ། གར་ཚུ་ལྟ་ཡག་ཤེས་དོ། མི་དགེ། མི་དགའ། འདི་ད་ཁྱེད་ཚོ་དེ་ལས་མི་དགེ་ཟེར་འདྲི་ཤེས་དེ། རྒན་སྐུ་ཚེ་རིང་འདི་ས་ཆ་གི་ན་རེད། ང་དེ་རིང་ས་ཆ་གི་ན་ཡོད་ལེ་རེད་རྒན་ཟེར་གི་ཟེར་བོད་ཉི་མ་ལ་ཐུག་ཨ་གོང་ཇོ་ནས་ཡར་གོང་ཇོ་ག་ཡ་ད་ཏོ་ཤི། ཡོ་ཡོ་མ་ལོ་གོང་ཇོ་ནས་ཡོད་ལེ་རེད། ཨོ་གོང་ཇོ་ནས་ཞོ་གོ་རེད་ལེ། ཞོ་གོ་རེད། ཞོ་ཞོ་མི་ཞོ་རྫོགས་གི་རེད་གོང་ཇོ་རྩེ་ཚ་དེ། ཕ་ཡི་གོང་ཇོ་སྐད་ལྟ་ཤེས་གི་རེད་བ་མི་ཚོང་གོང་ཇོ་ནང་འགྲོ་གི་རེད་ཨ་ཅག་གི་ཉི་མ། ཡ་ཡ་ད་ངས་ཚུ་གར་ག་ཚོ། ད་ཨ་གི་ཁྱོད་ཕ་ན་ཕེ་སོན་ཨ་གི་གོང་ཇོ་དཔེ་སྟོན་ཁྱོད་རེད། ང་ཕ་ལ་འགྲོ་ཐུབ་མ་ཚོང་ཁོ་འདི་ཞིག་མ་ཨེ་ཙི་ཅི་མི་ཟི་ལ་ཤོད་མ་དེ་ཕྱི་ནས་འགྲོ་གི་རེད། ད་འཇའ་གཏོང་ཤེས་མ་དེ་ཚང་མ་དགའ་ལས་རྒྱ་མཚོ་ལ་འགྲོ་དུ་གཏོང་ངན་ཅིག་བྱེད་མ་དེ་གོ། ངོ་མ་ཨེ་ཙི་ཅི་མི་ལ་འགྲོ་ཐུབ་ཤེས་ཉི་མ་ཤོད་དེ་ང་ཕྱི་ནས་ཚང་མ་དགའ་ལས་དྲ་ཐོག་འགྲོ་རྩེད་མོ་ཁ་ཐོག་ཚོ་དེ་ཚོ་ལོ་སྐ་ཆོས་ཆེ་རེད་འདུག་རེད། དེ་མེད་ན་དྲ་ཐོག་འགྲོ་ཉི་མ་གྲོགས་པོ་བཟོ་ཉི་མ་བོད་ཉི་མ། ཁྱེད་ཀྱིས་ཟེར་ཞིག་ཅི་ཟེར་གྱི་མེད་ཕ་ན་ཕ་སོང་། ད་སེལ་སྤྲོ་བཙོང་གི་རེད། ད་ཧྲུའུ་ཅོ་ལ་ཅི་ཟེར་ནས་ཁོ་ཁོ། ཨའི་ད་ས་རྒྱ་ཆེ་ས་ཕི་སོན་ད་ས་རྒྱ་ཆེ་ས་ཕི། ཁ་པོ་ཕི་ཁུ། ཁྱོད་ཁྲ་ཁ་ཅི་ལས་ཟེར་ན་ལང་ཚང་ཐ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 ་ལས་དུ་ཁྱོད་ཕོན་སེ་ལང་ཚང་དྲང་རེད་རྫས་མེད་ངེས། འོ་ཡ་ཟེར་དོ་ཤི་གོ། ཨོ། རྒན་ཁྱོད་བདུད་མོ་མ་ཅི་རྫོ་ལས་མ་ཡང་མོ་མ་ཅི་མ་གཙོ་གོ། རྒན་ཁང་ཁ་ངའི་བོད་ཉི་མ་ལོ་ཚོང་། སྟེང་ལྷ་ཡི་འགྲོ་དོ་འོག་ཀླུ་ཡི་འགྲོ་རྫོ་གི་ཟེར་རེད་ལེ། 已经很晚了，觉得12点过。 ཕ་ད་རུང་ན་པའི་ཁ་ཀོ་གྲོང་། ན། ད་ཁྱོད་ཡར་རོང་ཕྱིར་ཡར་རོང་ཕ་ཕུད། ཉི་མ་ཨ་ལོ་ཙུག་ཕུད་གི་རེད་ཨའི། ཕ་ཁ་ཀོ་ཕུ་ན་ཕ་ཀོ་ཀོ། ཨོ་ཡ་སྨན་ཁང་དུ་རྐང་པ་གཉིས་ཞལ་ཚུད་ཅི། ཅི་བཟོ་རེད་ཁོ་གང་མགྱོགས་སྐད་རྒྱབ་དུ་སྨན་ཁང་རྐང་པ་ཞལ་ཚུད་ཅི་བཟོ་རེད། སྨན་ཁང་དུ་རྐང་པ་ཞལ་ཚུད་ཅི་བཟོ་ཅི་བཟོ། བུ་མོ་མ་བཙུགས། བུ་མོ་མ་བཙུགས་བུ་མོ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ད་དེ་གང་མགྱོགས་རྒན་མ་རེད། གང་མགྱོགས་རྒན་མ། 你说真的，不会不会。 ད་དེ་རིང་གང་མགྱོགས་ནས་རྒན་མ་ཅིག་ཁྲིད་ཡོད་ལེ། འཇོན་ད་ལ། 没事，你可以说。 ཁྲིད་དགོས་ཟིག་ད་རྫོགས་ཤིག་ད་ད་དེ་རྒན་མ་འདི། 不会的，真的没事。 འཇོན་ད་ལ་ཁྲིད་འགྲོ་དུས་འཇོན་ད་སེ་བྱ་ཚང་གི། སེ་བྱ་བུ་གི་བུ་འཇོན་ད་འཇོན་ཡོང་རེད་འདུག་ད་ཉོན་ཨ་ཤེས་མི་རྣམ་པ་ཉོན་ཨ། ད་ཁོ་སེ་བྱ་ཡག་ར་འཇིག་ར་དྲང་མོ་བཤད་དེ་ལས། སེ་བྱ་ནང་ལྟ་རྒན་རེད་ཚ་ལེ་རེད་ཟེར། འཇོན་ད་འཇོན་ཡོང་རྒན་ཡོད་མ་རེད་ཟེར་ཤེས་མི་རྣམ་པ། ད་དེ་རིང་གང་མགྱོགས་རྒན་མ་དེ་འཇོན་ད་སེ་བྱ་ཚང་གི་རྒྱུད་པ་ལ་ཁྲིད་འགྲོ་དགོས་ལེ་ར། ཨ་ཡེ། ཁོ་སྨན་རེད་ཕ་ཚོ་འགི་དོ། མི་ངོ་མ་མིན། ཅི་ཟེར་ནི་རེད། མིང་རྫོགས་ཀྱི་ཅི་ཡེ་རེད་འཇའ་ཐོང་། མི་ངོ་མ་མི་ཤེས་ཀྱི་ཟེར། དེ་ཁོ་སྨན་ཁ་རོ་འོ་འདི་ཕི་ཚོ་འགི་དོ་ཁྱོད་ལེ་རེད་ཁྱོད། གོ་ཟིན་ནི་ཅི་ཕོག་ཟེར་སི་མེད་ཅི་ཤེས་རེད། ད་ངས་ཁྱོད་ངོ་ཚ་ཟེར་བདུད་མོ་མ་ཅི་རྫོགས་ལེ་མ་རེད་པེ་དྲན། ཅི་རེད་ཅི་རེད། ཛོ་ད་གཏོང་ཁ་ཤས་ཁོ་མེད་འདྲེ་ཕི་ཚོ་འགི་གི་ལེ་རེད། སྐད་དེ་ཤེས་མ་གྲོགས་དེ་ཁོ་མེད་འགི་མ་དེ་ཁོ་མེད་འགི། ཨའི་རྒན་མ་རར་ལོ་ཆེན་པོ་རེད་དའོ་སེ་བྱ་ཟ་ཟ་ཞིག་ད་གིན་ད་གིན་བོད་ཉི་མ་ལོ་ཚོ་ནང་ཚ་སོང་ནང་མ་མི་ལོ་བཟོ་གང་རེད། རྒྱ་ཡི་སྐད་ཡག་ཆེ་ལ་ལ་བཤད་དེ་འདྲ་ཅི་བཟོས་དང་། འདིར། མ་མ་མ། ད་སེ་བྱ་སྤྲོ་ལོང་དེ་བོད་ཉི་མ་ལོ་ཚོ་དེ། ཤོག་ཁར་ད་སོང་། ཁྲ་ཁ་རྒྱལ་གྱི་ཅ་ལག་ཅ་ལག་ཁ་ཁུ། ཁྲ་ཁ་རྒྱལ་གྱི་ཅ་ལག་ཅ་ལག་ཁ་ཁ་ཡག་དགོང་། བོད་ཉི་མ་ལོ་ཚོ་ཁ་ས་འདའ་གི་ཡག་དགོང་། ཡ་མོ་མ་ང་ད་རེས་རྩེ་ཟི་དེ་འདྲ་རྩེ་ཁོ་མ་ཚོ་ད་གང་མགྱོགས་རྒན་མ་ཚོ་སྤྲོ་ལོང་ད་ཚོ་དེ། ལོང་ད་ཚོ་ཁྱོད་ཚོ་ཤེས་དགོས་ལེ་ར། པེ་སྒྲོན་ཁྱོད་དེ་ན་སྡོད་ད། འོ་ཕུ་ནེ་ཚོས་ཤོག་ད་ས་རྒྱ་ཡག་པོ་ད་དོ་དགོང་། ཉི་མ་ཨ་ལོ་ཚོ་ད་ད། ནང་ཕོག་ས་ཕོག་ག་ན་ཞིག་གོ་ནི་བྱེད་ཆོག་ས། ཕུར་ཁོ་ཕུ་ན་ཅི་ཞིག་དྲེད་མོང་ངོ་མ་ར་དང་ངོ་མ་ར་ཅིག་ཕུ་འདེལ་ཁྲ་ཁ་ལྡོག་ 不用不用，谢谢。 བོད་ཉི་མ་ཨ་ལོ་ཚོ་ཁྲ་ཁ་ལྡོག་འོ་དེ་ལ། དེ་ཁྲ་ཁ་རྒྱོབ་ཙི་ཁོ་ནི་ཕོང་ག་རེ། ཉི་མ་ཨ་ལོ་ཚོ། ཨ་རེ། ཕུ་རུ་སྐད་ཟེར་བའི་འགྲོ། ཅི་ཞི་པོ་མར་ལྟ་དེ་འདྲ་དོ་དོ་དེ་མ་ཅིལ་ཅིལ་ལ་བཟོ་དེ་མ་སོས་ར་ལྟ་སེ་དོ་དོ་དེ་མ་འོང་གི་མིན་མ་ཐུབ་བོད་ཉི་མ་ལོ་དང་ཁ་ཡ་དགོང་ཁ་ཁ་དགོང་ཟིག་ཅི་ཡོད། 你也关注这样吗？你也关注。感谢感谢。 ཚུར་གདོང་ལ་ལ་ཤེས་འོ། པི་ཏི། མ་སྡོད། མ་སྡོད་མ་སྡོད་ལག་པ་ས་ཀ་མི་བཙུགས། 不是，我眼睛看不到。 ཕི་ལྟོས་ཀ་རེད། ཕོ་རུ་ཅི་རིགས་བསྡད་གི་ལྟོས་ཞང་ཞང་ཚོས་དགོངས། ས་ཨ་ཡི། ཨ་ཙེ་མེ་བོད་ཉི་མ་ལོ་ད་ཙེ་མེ་ཤ་རོ་རེད་ཚ་ལེ་རེད། དུད་འགྲོ་གི་ལྟ་སའི་ཞྭ་གོག་གྲོགས་མོ་བོད་ཉི་མ་ལོ་ཚོ། རྒན་མ་བདེ་ཤ་སྤྲད་རྒྱུ་དུ་ཕི་ཁྱོ་ཁུ་རུ་མ་ཙ་འགྲོ་བ་སོ་མ་གི་ཨེ་ཨེ་ཨེ་མཐོ་ཉོག་རྒྱུ་ཉོག་མ་ཙ་མེམ་ལྟ་སའི་བོད་ཉི་མ་ལོ་ཤི་ལ་ཁ་རེད་ཟེར་ལྟ་སའི་ཅི་ག་དེ་ལྟ། བོད་ཉི་མ་ལ་སྐར་མདའ་ནམ་མཁའ་ཅན་གི་ཟས་ཤིག་ཁ་རེད། ཕ་རྒྱ་ཙི་ཏི་པའི་ཁྲ་ཁ་རྒྱོ་དེ་མེད། ས་ཨ་ཡི། ད་རྩེ་ཅེ་ཆུ་སང་གི་ད་རུང་དེ་ཡི་ཟས་ཆེ་ཚ་བཟོ་དགའ། དེ་ན་པ་སྡོད་ཨ། དེ་ན་པ་སྡོད་ཨ། པི་ཀྲན། ད་ཁྱོད་ཁེར་མ་མཛོད་དུ་དེ་མ་དུ་རྫོགས་གི་མ་དེ་ཚུ་རྩོད་གོ། ཁོ་མེད་པའི་ཚུལ་ཁྱེད་ལ་ལ་ཧོས་བར། ཨོ་དེ་འདྲ་རེད། དེ་འདྲ་ཡོད་སྲིད། དེ་འདྲ་བྱེད། ཡར་ལོངས་ཡར་ལོངས། ཨོ་ཨོ་ཨོ་ད་ཡིན་ཧང་ཧང་ཟེར་འཇང་དང་འཇང་ཡོད་པི་ཏུས་ཁར་ཕུ་ན་པི། ཁྱོད་ད་སེ་ཇ་སེ་ཇ་ཁྱོད། ཡ་རེད་མ་དེ་རེད་མ་དེ་རེད་མ་དེ། ཟས་སྤྲོ་མོ་མ་ད་དེ་མ་ཞུ་བོད་ཉི་མ་ཁོ་དེ་ཁྲ་ཁ་ཤེས་ཏོ་ཕི་འཇོ་དེ། ཁ་ག་ལ་བ་ར། ཕ་རྒྱ་དེ་ཁྲ་ཁ་ཤེས་ཏོ་ཕི་འཇོ། མ་ལ་ད་ཁྲོ་ཁྲ་ཁ་སེ་ཟེ་ཁྲང་མོ་ཡིན། ས་ཨ་ཡི། ལ་རོ་ལ་རོ་རྒྱབ། ལ་རོ་རྒྱོ་ལ་རོ། ཁྱོད་ཁྱོད། སྨྱོ་ཚ། ད་སྨྱོ་ཚ། ཚང་མ་སྨྱོ་ཚ། ཨ་རོ། ད་ར་མ་ཚང་མ་ག་ལེ་དྲུག་དྲུག་དྲུག་བརྒྱད་རྒྱ་རོ་ཞིག་དྲུག་དྲུག་དྲུག་ཨང་གི་དྲུག་པ་རུ་བརྗོད་དོ། 6666怎么一下，记得一直有提示，再来一次。 ཡ་ཡ་རྒན་དེ་ནས་ཐེངས་དང་པོ་ང་ཁྱི་ཚོ་ལ་ཟེར། ཁྱི་ཚོ་ལ་ཟེར་དུ་ཁྱི་ཚོ་ལ་ཅི། དགེ་བཙོང་མ་ཅི་དེ་འོང་དེ་དགེ་བཙོང་མ་ཅི། ཁྱི་ཚོ་ཚོ་ལ་ཟེར་གྱི་འདུག་ཁྱི་ཚོ་ཚོ་ར་ཅི་དེ་འོང་། དེ་ཁྱི་ཚོ་རིན་རྒྱ་དང་། འདོ་བ་རྟ་གཡང་གཡང་གི་ར་བ་སྒོ་གི་བཟོ་དེ། བོད་ཆོས་ཀྱི་དགོང་དྲོ་ལ་གཡང་གི་ར་བ་སྒོ་གི་བཟོ་དེ་སྟོང་ཁ་བཟོ་ཤེས་གི་རེད། དེ་བཟོ་མ་ཤེས་ན་བོད་མ་རེད་ཨ་གོ། གཡང་གི་ར་བ་སྒོ་གི་བཟོ་དེ་ཏིག་ཏག་རེད། ཚོན་བདེ་གི་དགོས་མ། ག་ག་ཅག་གྲ་སྒྲིག་བྱེད་ཡོད། གྲ་སྒྲིག་བྱེད་ཡོད། ཧ་ཧ། རྐང་པ་ཡར་ནང་ལ་ཡར་བཅུག་སྤོ་བོ་ས་ཁ་རྩོད་མི་དགོས་ཟིན། ཨོ་ཨོ་དེ་འདྲ་ཞིག་དུས། 我可能现在不睡还会好一点，你睡吧。 ཨོ་ཡ། སྐད་ཅོ་སྐད་ཅོ་ཨེ་ཧ་ཧ་རྫུས་ཨེ་ཧ་ཧ་རྫུས་ཁོ་མེད་པའི་ཚུལ་ཧུད། ཨོ་ཕུ་འདྲེ་རེད་ཕུ་འདྲེ་ཕུ་རུ། ཨིན་སེ་ཇ་ཧི་ལ་རེད་ཡ་གི་སྐད་ཡ་ཆེ་དོ། གཅིག་གཉིས་གསུམ། ཨོ་རོ། མ་མ་མ། དེ་འདྲའི་རྩ་རྒྱ་རམ་དེ་འདྲའི་རྩ། ཨོ་ད་དེ་འདྲའི་སྡོད་ཨ། དེ་འདྲའི་སྡོད་དེ་འདྲའི་སྡོད། ལོ་རོ་བརྒྱད་ཀྱི་དང་ཁྲ་ཁ་བརྒྱད་ཀྱི་ཅ་ལག་ཅི་ཡོད། དཔལ་ལྡན་དུ་ལོ་དཔལ་ལྡན་དུ་ཁྲ་ཁ་རྒྱོ་ཕུ་ཅོ། ཁ་ཡག་དགའ་ཡག་ཞིག་ཁུར། ཕོར་ཕུ་ན་ཕི་ལྟོས་ཟས་ཟས་ཆེ་ཆུང་ཅི་འདྲའི་བཟོ་དགོས་སང་གི། ཟས་ཆེ་ཆུང་ཅི་འདྲའི་བཟོ་དགོས་སང་གི་ཕོར་སྡེ་དགེ་དགོན་མ་ལ་ལྟོས། ད་ཡག་ཤེས་ཡོད། ད་རེད་དེ་རེད་ད་ཁྱོ། ཁོ་དཔལ་ལྡན་ག་ཡོད། མ་ས། རྟ་སེ་དེ་ཚོ་ལ་ལ་རེད་འོ་བོད་ཉི་མ་ལ་ཚོ་རེད། མི་གི་རྟ་ས་གི་ནུ་མ་དེ་སོ་ད་རེ་གོ་མ་མྱོང་། ཡང་ལོ་རྒྱལ་བ་ལ་ཡང་འཇོག་རྟ་སེ། ག་རེ། ག་ག་ཅ། 你一定有的很。རྫོགས་གི་རེད་དུམ་བུ། དེ་ནས་ཨེ་ཧང་ཧང་ཚོས་ཤོར་བ། ཡ་ཁྲིན་ཚོ། ཡ། རྫོས། ད་འདས་མ་རོ་ལྟ་སའི་སྤྲོ་བཙོང་དེ་བོད་ཉི་མ་ལ། ད་ཡིན་ཙང་། ད་རེད། ང་ཁ་དེ་ལས། མི་འགྲོ་བ་དེ་ཚང་བཞུགས་འདུག་དེ་ཁ་འདུག་ང་ཁ་དེ། ཨོ་ཡ་ཨོ་ཡ་ད་ཤོད་ས་མི་གི་ཡ་ད་རེད་ལས། 好的好的嘛。 ཡ་ཡ། ད་ཆུ་ལུད་མ་ཚ། བུ་ཁ་བུ་ཁ་ཡ། ཨ་ཀེ་གང་ཚེ་བོང་། གང་ཚོ། ད་སྐད་རྒྱག་གི། ཙི་མི་རྒྱ་ཤི། ཙི་མི་ཙི་རྒྱ་ཤི། ཡ་ཡ་ད་ཙི་མི་ཙི་རྒྱ་ཤི་ན་ན་ན་འདི་རེད། སེ་ཇ་སྤྲོ་གཏོང་གི་རེད་ཨ་ཀི་སེ་ཇ་སྤྲོ་གཏོང་གི་རེད་ཕ་ན་ཕ་སོང་། ཨ་ཀི་ཁྱོད་ས་ཆ་ག་ཡོད། ཁམས་འདི། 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 什么时候来西藏？ ད་རེས་བོད་མ་西藏。 西藏要འཇུག་གོ་གོ། ཨོ་ཡ། ཙེ་ལ་ས། ད་མི་མ་ཤང་དུ་ཕ་ཕོང་། ན་རེ་ས་མང་གི། ཕི་ཁ་ཀོ་གི་ར་གི་ཏ་སེ་ཚུ་ཁ་ཀོ་དེམ་སེ་རུ་དགོས་མ། ཨོ་བ་དུ་འདྲི་འདོད་གི་རོ། ཛེ་ད། བོད་ཉི་མ་ལོ། རྒོད་མ་ཁྲི་ཚེ་ནོ་ད་ཏི་རྒོད་མ་དེ་ཚ་ཅི་མ་ད་རེམ། ཨ་ཡེ་ཡོང་ཚོ་ཤེས་དོ། ཡ། ཁོ་ནི་འཇོ་ཡང་ཧྥན་ད་ཡང་ཤི། ད་རོ་གོ་ལེ་རི་གོ། ལུས་གོ་དེ་གོ་བུ་མོ་ཤ་སང་གི། ཨ་གེ་ཡའོ་གོ་དེ་ནི་མོ་ཧོ་དུ་ཅི་མི། བོད་ཉི་མ་ལོ་ཚོད་རེད་དེ་ད་གི་ཁྱོད་དུ་ཆ་ཞིག་རྒྱ་ཟེར་རེའོ། ང་ད་སེ་གེ་རི་ཐེ་མ་ང་གྲོགས་སུ་མཛད་ལའོ། ད་ཁྱོད་ཀྱིས་མ་རྫོགས་རུང་རྫོགས་རེད་གི་གི་རྒྱ་མ་རྫོགས་རུང་རྫོགས་རེད་དེ་ནི་ང་མི་ཐག་ཤག་སི་གི། ད་ང་ད་རེས་ནི་ཕ་རྫི་ཡོང་ན་ཆོག་ང་དགའ་དོ་མ་རྩ་མེད། ཕ་ན་ཕ་སོ་ཕ་ནི་ཚུ་ཁྱོད་ད་ཁ་སྒོང་མི་དགོས་ཁ་སྒོང་མི་དགོས། ཁོ་དེ་འདྲ། ད་ཙང་ཙང་མི་དགོས་ཕི་དེ་སྐད་རྒྱལ་ས་ཅིག་ལྟོས་དུ་བོད་ཉི་མ་ལོ། ཁོ་རང་འདི་ཧྥན་ད་ཡོད་ཤེས་དུ་སུ་ཚང་གི། དཔེ་སྒྲོན་ཚར་འགའ་ཡོད། ཁོ་ཚོས་གྲུབ་པར་ཤོག་གོ་མེད་ཁྱོད་ཀྱིས་ཅི་ནས། དེ་འདྲ་ཁྱོད་རང་རྒན་པོ་ཅིག་རྒྱབ་ཤོག་ཡིན་ག་ཤ། མི་རྒན་ཁྱོད་འདི་ཟེར་ན། ཅི་འདོད་གོ། ཁོ་ཞིག་མི་གཏོང་བ་མི་འདོད་དུ་འགྲོ་རིགས་ཤིག་གང་དང་འཇང་ཡོད་ས་གྲོང་ཞིག་ལྟ་རྒྱུ། ཨོ་ད་བཤད་མ་འཇང་ཡོད་ཁུར་ང་ཚོའི་གྲོང་རེད་ཡ། ད་ཤོག་ལོ་མ་ཙམ་འདྲ་མི་དེ་རྒན་ད་རེད། ལོ་ནི་ལོ་རེ་མ་ཙམ་འདྲ་མ་ཤི་ད་རེད། འདི་ད་རུང་ཅི་ཡོད་རེད་གོ་འདི་ལྷ་ཚོགས་དཔང་དང་ཡོད་ཤི་ཨ། ཀ་འཇང་ཡོང་། ཨེ་ཟེར་བཤད་ད་ད། ཁྱོད་རུ་དཔང་དང་ཚོ་ཚོ་ང་ཚོ་ཚོའི་གྲོང་གི་དོ། མ་ཚོ་ཁུར་རྒྱུ་རོ་ཨང་གི་ཅི་གར་གོ། ཨོ་ད་དེ་ན་ཚོད་ལྟོས་ཨ། འཇང་ཡོད་ཁྱོད་དེ་ན་ཚོད་ལྟོས་ཨ། ཡ་གི་ལྷ་མཚོ། སྐད་ཡ་ཅོ་སྐད་ཅོ་ལྷ་མཚོ། ཅོ་ད། ཨ་རོ་གི། ད་ཕེ་ཉི་མ་ལ་ཚོ་ཚ་འདུག་མ་རོ་གི། ད་ས་ལོག་དེ་རེད། ཨར་ཀར། ཡ་གི། མི་ཤོ་རྒན་མ། མི་ཤོ་རྒན་མ་ཕ་ཁ་ཀོ་བོད་ཉི་མ་ལ་ཚོ་ས་རྒྱ་ཆེ་ས་སོང་། ཨེ་ཧོ་ཧོ་རྫུས། བུ་མོ་ས་ཁ་བུ་མོ་ས་ཁ་རྩོད་མི་དགོས་ཨ། བུ་མོ་ས་ཁ་རྩོད་མི་དགོས་ཚོད་ལྷ་མཚོ་དེ་འདྲ་བྱས་ཡོད་ལོང་། མི་འགྲོ་ལེ། ཁྱོད་ས་རྒྱ་ཆེ་ཆེ་ས་རྒྱ་ཆེ་ས་ཕར་སོང་འདུག་ཨ་ནི་ས་ཆ་མི་འདྲ། གནས་ཀྱི་རེད་མི་འདུག་ནག་ཐོག་ཐོག་ཅིག་རེད་འདུག་བྱང་གི་སྤང་ཁ། བྱང་གི་སྤང་ཁ། 真的没办法了，对。 镜头稍微转一下。 镜头稍微往后一点嘛。 这样是吧？ 哦。ད་སྐད་རྒྱོབ་ད་སེ་སྐད། ད་དེ་འདྲ་ད་སྐད་ཡོད་མ་གོ་ནི་མ་ཚོ་རྫོ་རོ་དོ། ཆོ། ཡ་ཡ་ཡ་ཁ་དྲོ་ཅེ་ཚོང་ཤི་ལ། བོད་ཉི་མ་ལ་ཚོ་ཕུ་ནི་ཏི་ཨའི་རེད་གི། ད་ས་ཡོད་མ་རེད་གོ། ཡོད་རེད། ཡོད་རེད་ཚང་མ་ཁོང་ཉ། ན་ན་ཚ་ཚ་དེ་ཕུ་འདི་ད་སེ་ས་ངོ་གི་ད། ཆོག་ཆོག་ད་ཆོག་ཚ། ཆོག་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 ང་ཁེ་མ་ང་ཁེ་ཚལ་མ་ཡིན། ཁོ་མ་ཁེ་ན་ཁྱོད་ས་འདི་ཅི་ད་པ་སོང་ཨ་ར། ཁྱེད་ན་ཁོ་གཉིས་ཆུང་འགྲོ་གྱིས་ཟེར། 不在不在。 ཆུང་སུ་ཅི་ད་གེ་ཧ་གོ། ཨ་ར་གི། བོད་ཉི་མ་ལ། པ་འདི་ཁོ་ཁར་པ་འདི་ཁོ་ཁོ། པ་འདི་ཁོ་ཁོ་པ་འདི། ཡ། ཕུ་ན་ཕ་སོང་ཕུ་ན་ཕ། ཡ། པ་འདི་གི་ལ་ཡང་འཇུ། ཕི་ཀ་ཀོ་ཕི་ཀ་ཀོ། ཡ། ཡ་བདེ་མོ་དུ་འགྲོ་ཡིན། ཉི་མ། ལག་པ་ནང་ལ་བཅུག་གངས་ཕྲུག་དཔལ་ལྡན་སྐྱིད་པོ། གངས་ཕྲུག་དཔལ་ལྡན་སྐྱིད་པོ། སྟོན་གྱི་15་ཚེས་ཁ་ནང་དེ་འདྲའི་འཛུལ། ཨོ། གངས་ཕྲུག་དཔལ་ལྡན་སྐྱིད་པོ། གངས་ཕྲུག་དཔལ་ལྡན་སྐྱིད་པོ། 我没有看到你啊，可以了。我也是要给你。 ཁྱོད་ཚོས་ཧོད་ཟེར་མེད་འདི་ཅི་ཚོ་ཧོད་དུ། རེ་ཞིག་ཧོད་ཀོ་ཧོད་རེ་ཟེར་ཅི་ཚོ། དཔལ་ལྡན་རི་མགོ་འདོམ་ཟེར་ན་རེད། དཔལ་ལྡན་དེ་རི་མགོ་འདའང་ལེ་རེད། བརྩེ་དུང་རེད་འདུག་ཟེར། དཔལ་ལྡན་བརྩེ་དུང་རེད་འདུག་ཟེར་ཡ། ད་ཁྲི་ཕ་བརྩེ་དུང་རེད་ཁོ་ངུ་པོ་འགུ་ལེ། ཚོ་ཆི་ང་འོ་ན་ད་ཅི་བརྩེ་ཞོ་ལེ་མ་མ་ཚ་སེམས་ཀྱི་མི་ད། ཕོན་ཕོན་རུ་འདུག་དེ། ཁོར་ད་ན་ན་ན་དེ་འདྲ་བྲིས་སོང་ན་ན་དེ་འདྲ། ཨ་ན་ན་ན་དེ་འདྲ་བྲིས་ཁོ། ཁོ་སྒོ་ཤལ་ཐོག་ལས་མ་ནང་ན་ག་ནས་བྲིས་གི་རེད། དེ་ཆུ་ཆུ་ཡ་ཆེ་དོ་དགོང་། ད་སྒོ་གཏོར་གི་ཐུག་ད་ད། ཁོང་རྒྱལ་གྱི་སྐྱེ་མ་འཕྲོ་བརླག་བཟོ་ས་ད་དེ་རེད། ཡ། ད་ས་ཆ་ཆེ་ས་དང་སོང་འཇོན་ད་ལྷ་ཅིག་ད་དུ་འགྲོ་འདོད་མ་འདོད། ཡ། རང་ང་ཁོ་ཁོ་རང་ང་ས་མ་ཨ་ཡོ་ས་མ། ང་མ་ཉོ། ང་མ་དེ་གི་ཆུ་མཐའ་ཆུ་ཐེ་ནི་ཁོ་གི་ཨ། ཤ་མ་འོ། ད་ཅི་རེད་དུ་འགྲོ་ང་མ་ཚ་ཡར་ཆེ། ད་དོ་དགོང་དེ་ང་མ་ལུག་བུ་གཅིག་ཏུ་མཚན་མོ་ད་དངོས་གནས་དྲང་གནས་ར་དོ་འདྲ་ཆེ། ཨ་རོ། ཏན་ཏན་རྩ་ཨ་ཏན་ཏན་རྩ་སྦྱར་ཏན་ཏན་རྩ་ཏན་རྩ་ཨ་ཇོ་ཁྱོ་ཁུ་ཤི་མི་ཐམས་ཅད་ཚང་མ་གི་ཡ། དེ་ཧང་འབའ་རྫ་ཕན་མ་ཁྱོད་ཡིན་དང་འཇོན་ད་ལྷ་ཅིག་སྔ་མ་དེ་ཁོ་ཁོ་དེ་ཡ། སྔ་མ་དེ་ཁོ་ཁོ་དེ་ནི་ཡ་རྫས་མ་རྫས། དེ་སྔ་མ་རེད། སྔ་མ་དེ་ད་རེས་དེ་ཡ་ཁྱེད་དུ་ངོ་མ། ཡ་ད་ཁྱོད་ཕ་ཀ་ཀོང་མི་གོ་ཚོ་ཚོ་ཀ་ཀོང་འཇོན་ད་ལྷ་ཅིག་ཚོ་ཀ་ཀོང་ཚོ་གྲོང་རུ་ཅིག་འདུག་གོ་ཨ། ཝེ། ཅི་ཡ་བཟོ་ས་སུ་ས་དའོ། ང་སུ་ན། ཡ། སེ་ར་འདུག་ལེ་རུ་ཅི་ར་འདུག་ལེ་རུ་ཅི་ས་ཆ་ཆེ་སར་སོང་། ང་། ར་འདུག་ལེ་རུ་ཅིའོ། ར་ག་འདྲ་འདུག་འདྲ་འདུག་མ་རེད་དེ། ད་རེད་ལེ། ཨེ་སྔ་མ་དེ་ཁོ་ཉིན་མོ་ད་ཆུ་མ་རྩ་བ་མ་ད་དངོས་གནས་དྲང་གནས། སྔ་མ་ད་དེ་སྔོན་མ་དེ་བརྗོད་དེ་ཡ་ཁྱེད་ད་དེ་སྔོན་མ་དེ་མེམ་གྱིས་དེ་ནི། ད་མི་ཆོག་ད་མི་ཆོག་ད་མི་ན་མི་ཆོག་དེ་བརྗོད་དེ་ཡ་ཁྱེད་ད་དེ་འདྲ་འོ་དེ་འདྲ། ང་སི་པན་ཨ་ཚ་ས་ཏེ་ལི་ལན་བདུན་ཕུ་འདི་ཉིན་དེ་འདྲ་འདྲ་འདི་ནི་བོད་ཉི་མ་སྐད་ཆ་བཤད་ལེ། ཅི་རེད། དཔེ་དོན་གྱི་འཇམ་པ་ལ་ཤིང་། ཨོ་ཧོ་དེ་ནི་ཞི་དོ་ཧོ་དེ་ཏན་ཏན་རེད་ཅི་ཅོ་ལ་ཤི། ད་ཆོག་རེད་ལེ། ཏན་ཏན་རེད་ཅི་ཅོ་རེད་ཅི་ཏན་ལེ་དེ་ཅི་ཅོ། ཨོ་དེ་ཨོ། ད་སྔོན་མ་ཁྱོད་ཚོ་ཀ་ཀོ་ཚོ་ཆ་ཅིན་མ་ཅི་ཨོ་ཅི་འདུག་ཀ་ཚོ་ཀ་ཀོ། ད་ད་རེས་ཁྱོད་ནི་མི་ར་མ་འབའ་ལེ་འདྲ་ཅི་ཨོ་ང་གི་ཕ་ཡུལ་ཡ་ད་ར་ཟུ་ཤི་རེད་ལེ་མ་རེད། འདི་སྐད་དེ་མ་ག་ར་ར་ ཅི་ཅི་འདུག་ངོ་ཚོང་འགྲོ་དུས་ཨ། མེ་ཟེར་གི་རེད། ཁྱོད་འགྲོ་དེ་ར་སྐད་གཏོང་། བོད་ཉི་མ། དོན་ཚང་ལང་སོང་ཁོང་ཁྲོ་པ་དེ་ཆི་ཡག་གི་ཤོག་ཤོག་ཁོང་ཁྲོ་པ་དེ་ཁྱོད་ཕ་ས་ཆ་ཆེ་ས་སོང་སེ་འདུག་འདུག་གོ། ཡུལ་ར་རི་སོང་མ་ཙ་དེ་འཚོ་བ་མི་ད། ཡང་མ་ཙ་མི་ད། ཡ། དོ་ན་སེ་འདུག་རྩ་ས་འདུག་ཧ་ཅི་ཨ་ཆོག་འཇའ་ད་ལྷ་ཅི་ཆོག་གི་ན་བརྩོན་འགྲུས་ཅི་པ་བརྩོན་འགྲུས་ཅི་ཨ་ད་སུ་ད་ཅི་འགྲུས་ཅི་སྐད་ཁ། ཕན་ཆོག་རེད་ན་རེད་ཐེ་ཅི་ཤོག་ངས་དེ་ཚོ་མ་བཟོ། ད་ད་ད་ཐེ་གི་རེད། རྫུན། ཨ་འགྲོ་ཚང་གོ་ཡོ། ཕ་ཡག་མོ་མ་རྫུན་རྫུན་དེ་རྫུན། ད་རང་འགྲོ་ཅི་ཨ་འགྲོ་ཕ་མགོ་ཤེས་དེ་སྤྲུལ་དེ། ཡ། པེ་སེ་ཕ་ག་གོ་གི་ཡོད། པེ་སེ་ཕ་ག་གོ་གི་ཡོད། ཡ། ཡ་ཡ་ཡ་ད་གོང་ཁྲོ་པ་དེ་རྩེ་ཆེ་དེ། ན། པོ་ཀ་ཀ་ཁུ་མ་ཁ་ལི་ཆུ་པོ་ནང་ལ་ཚུགས་འགྲོ་ཅི། ད་ཆོག་ཤི་རེ་ལེ་ང་གི་ཅི་རྫོགས་གི་མ་དང་ཚོགས་ཤོག་ཨོ་ཡ། ཙེ་ཅི་ཕ་སི་ཅི་ཅི་སོང་། ཡང་མོ། ད་རེས་ཆོག་འཇོན་ད་ལྷ་ཅི་ཅོ་པ་ཙུ་ཏི་ན་རྩོམ་པ་ཚར་རེ་ལེ། ཚོགས་འདུ་ཁ་པ་ངོ་ལྟ་ཡ་ཅི་དོན་ཚོགས་ཕ་ཁ་ཀོ་སོང་། ཏེ་ང་ལ་ང་ལ་ཤུགས་གི། ཡ། པ། པ། པ་ཕ་ག་པ་གོ། ཁར་ཁར་ཕྱིན་རྒྱུ་ད་ཙེ་བུ་ད་རོ། གཉིས་མི་ཟེར་བ་དེ་སོང་ཤེས་རོ། གཉིས་མི་ཟེར་བ་དེ་གོ་ཏོ། ཨ་ཉེ་ཟེར་གོ་སོ། དེ་ལས་ཤི། ངུ་པོ་ངུ་ནས་བྲུ་ནས་འཚོ་བ་མ་འདྲ་གི་ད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 ུ་རུ་ཅི་དུ་ཆོག་ཉོན་ད་ལྷ་ཅིག་ཆོག་གི་ད་ད་དུ་རུ་ཅི་དུ་ཆོག་གོང་ཁྲོ་པ་དེ་ལོང་སོང་འཇོག་མ་ཡོང་ཨེ་ཁར་པོ་བ་ནོར་ཚུགས། ཡ་ད་འཇོན་ད་ལྷ་ཅིག་དེ་སྔོན་མ་ད་ད་དེ་ཅི་པ་འདྲ་ཅི་དུ་ཡ། པ་པ། ཉི་མ་ལ་ཁྱེད་རང་ལ་དེར་ཤོག་དགོས་ཞུ།